ད་འདི་ནང་ལ་ད་ལྟ་སྤྱིར་བཏང་ང་ཚོ་ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ལུང་མང་པོ་ཡོད་རེད་དེ། ད་ལྟ་འདི་པཱ་ལིའི་ནང་ལ་ལུང་ཅིག་འདུག་བ། འདི་ངས་ཅིག་ཞུས་ན་བསམ་སོང་། ཀ་ལ་མ་སུ་ཏ་ཟེར་འདི། ཀ་ལ་མ་སུ་ཏ་ཟེར་འདི་ག་རེ་བོད་སྐད་ནང་ལ། ད་ག་རང་རེད། ཀ་ལ་མ་སུ་ཏ། འདི་པཱ་ལི་གི་མདོ་ཅིག་རེད་ཤག་དེའི་ནང་ལ་བཤད་ཆོག་ཅིག་ད་ནང་ཆོས་དང་ད་ཚན་རིག་ཟུང་འབྲེལ་ཡོང་ས་རེད་མ་རེད། མདོ་འདི་གཞིར་བཞག་ན་ཨ་ནི་བསམ་བློ་འཁོར་གི་རེད་ཟེར་ཅིག་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡར་མར་ད་ལྗོངས་རྒྱུ་འདུག་སེ་ཕེབས་བསྡད་པའི་སྐབས་ལ་ཨ་ནི་ཐེངས་མ་གཅིག་ད་ལྟ་ཀ་ལ་མ་ཟེར་མཁན་དེ་གྲོང་གསེབ་དེ་ལ་ཕེབས་པ་རེད། དེའི་ནང་ལ་ཨ་ནི་ཆོས་ལ་དོན་གཉེར་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་། ད་གྲོང་གསེབ་འདི་ན་བསྡད་མཁན་མི་མང་ཆེ་ཅིག་ཏོག་ཙམ་ཅིག་མགོ་རྨོངས་ནས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་ཚོ་གྲོང་གསེབ་འདི་ནང་ལ་ད་ཅིག་མཚམས་པ་བཟོ་འདྲ་པོ་དེ་འདྲས་དང་། དེ་ནས་ད་ཚངས་སྤྱོད་ལ་གནས་པ་ཟེར་ན་རེད། ད་དེ་འདྲས་ཀྱི་ཉམས་ལེན་པ་བཟོ་འདྲ་པོ་ད་དེ་འདྲས་མང་པོ་ཅིག་ཁོ་ཚོ་གྲོང་གསེབ་བརྒྱུད་ནས་ཕྱིན་ནས་ཨ་ནི་ཁོ་ཚོ་གི་གསུང་ཆོས་གནང་དུས། ཨ་ནི་གསུང་ཆོས་འདི་ད་དཔེ་དེ་ལམ་ཡག་ཤོས་དེ་འདི་རེད། རེད་བ། ལམ་བདེན་པ་དེ་འདི་རེད་ཟེར་ནས་གསུང་ཆོས་རྒྱས་པོ་ཅིག་གནང་། ཨ་ནི་གཞན་དག་དེ་ཚོ་ཧ་ལམ་ལམ་ལོག་པ་རེད། ནོར་བ་རེད་མདོག་མདོག་ཕེབས་ཀྱི་འདུག་ཡང་ཉི་མ་ཁ་ཤས་རྗེས་ལ་ཡང་དེ་ག་ནང་བཞིན་སློབ་དཔོན་གཞན་དག་ཅིག་ཡོང་ནས་ཡང་ཁོ་རང་གི་གསུང་དེ་ལམ་འདི་ཡག་ཤོས་ཡིན་དེ་གཞན་དག་ནོར་བ་རེད་ཟེར། དེ་འདྲ་འདྲ་མི་འདྲ་ཅིག་ལྟ་གྲུབ་མ་མཐུན་པ་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་སུ་ལ་ཆ་འཇོག་བྱེད་དགོས་མིན་ཧ་གོ་གི་མི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ལ་དགོངས་སྐོར་ཞུས་པ་རེད་ཟེར། དགོངས་སྐོར་ཞུས་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ལན་འདི་ལ། ད་ལྟ་ཕེབས་ས་འདི་གྲོང་གསེབ་འདི་མིང་ལ་ཀེ་ས་པུ་ཏ་ཟེར་ཏེ། ད་གྲོང་ཁྱེར་འདྲ་བོ་ཆུང་ཆུང་ཅིག་ཡོད་ས་རེད། ཀོ་ས་ལ། ད་ཀོ་ས་ལ་རྒྱལ་རྒྱུད་རྒྱལ་ཁབ་ཀྱི་ད་འདི་གི་ནང་གི་ད་གྲོང་སྡེ་འདྲ་བོ་ཆུང་ཆུང་ཅིག་ཡོད་ས་རེད། ད་དེ་ལ་བསྡད་མཁན་གྱི་གྲོང་སྡེ་འདི་ནང་བསྡད་ཀྱི་མི་འདི་ཚོ་ལ་ཨ་ནི་ཀ་ལ་མ་ཟེར་གྱི་ཡོད་རེད། ཨ་ནི་ཁོ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་གི་གྲོང་སྡེ་འདི་ནང་ཡོད་པ་ཧ་གོ་བའི་སྐབས་ལ། ཨ་ནི་ཁོ་ཚོས་སངས་རྒྱས་བཅོམ་ལྡན་འདས་མཇལ་ཁ་ཕྱིན་ནས་ཨ་ནི་ཁོང་ལ་བཀའ་འདྲི་ཞུས་པ་རེད། ཨ་ནི་ད་སློབ་དཔོན་དང་མཚམས་པ་དང་ད་ག་རེ་ལབ་དགོས་ན་དེ་འདྲ་འདྲ་མི་འདྲ། ང་ཚོ་ཀེ་ས་པུ་ཏ་ཟེར་ད་གྲོང་སྡེ་འདི་ནང་ལ་ཕེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་ཆོས་ཀྱི་འགྲེལ་བཤད་བརྒྱབ། ཨ་ནི་སོ་སོ་གི་ད་ལྟ་གྲུབ་དང་ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ཁོ་འགྲེལ་བཤད་གསལ་པོ་རེ་ཅིག་བརྒྱབ། དེ་དང་ཆབས་ཅིག་ཏུ་གཞན་དག་གི་ལྟ་གྲུབ་དེ་ཚོ་ལ་ཨ་ནི་མཐོང་ཆུང་དང་ཟུར་ཟ་དང་བརྙས་སྨོད་དེ་འདྲ་བྱེད་ཀྱི་འདུག་ཡང་གང་འཚམ་ཅིག་ནས་ཡང་དེ་ག་ནང་བཞིན་གྱི་ཡང་མཚམས་པ་དང་ཅིག་སློབ་དཔོན་ག་རེ་ཡིན་ན་ད་ལྟ་གྲུབ་སྨྲ་བ་ཡིན་ན་ག་རེ་གཞན་དག་ཅིག་ཡོང་ནས། ཡང་ཁོ་ཚོས་ད་ག་ནང་བཞིན་བྱེད་ཀྱི་འདུག་ཁོ་རང་ཚོ་ལྟ་གྲུབ་དེ་འགྲེལ་བཤད་བརྒྱབ་སྟེ་ཡག་པོ་ཡིན་པའི་ཡིན་རབས་ཅིག་བཤད། ཨ་ནི་གཞན་དག་ལ་མཐོང་ཆུང་བྱེད་ཚུལ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ཡིན་ན་ང་ཚོ་ལ་ག་དུས་ཡིན་ན་ཅིག་ད་ཐེ་ཚོམ་གྱི་ངང་ལ་བཞག་བཞག་གི་འདུག་མགོ་རྨོངས་བཅུག་གི་འདུག་ཨ་ནི་དེ་འདུག་སེ་ཕེབས་མཁན་གྱི་ད་སྐྱེས་བུ་དེ་ཚོའི་ནང་ནས་ད་བདེན་པ་བཤད་མཁན་དེ་སུ་ཡིན། རྫུན་པ་བཤད་མཁན་དེ་སུ་ཡིན་དེ་ཧ་གོ་གི་མི་འདུག་བྱས་ཙང་འདི་གདོང་ལེན་འདྲ་བོ་ག་འདྲ་བྱེད་དགོས་པ་འདི་བཀའ་འདྲི་ཞུ་བའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱེད་རང་ཚོ་དོགས་པ་ཟ་བ་འདི་ཏག་ཏག་རེད། དོགས་པ་ཟ་འོས་པ་ཅིག་ལ་ཁྱེད་རང་ཚོ་དོགས་པ་ཟ་བ་རེད། མགོ་རྨོངས་པའི་གནས་ཅིག་ལ་དོགས་པ་ཟ་བ་རེད། དེ་འགྲིག་བསྡད་ཡོད་རེད། དོགས་པ་ཟ་བ་དེ་ཏན་ཏན་འགྲིག་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ད་ཀ་ལ་མ་གིས་ད་ཁྱེད་རང་ཚོ་ད་མི་ཚོ་གི་འདུག་ཅེས་བསམ་བློ་བཏང་དགོས་དེ་ག་རེ་ཟེར་ན། གནས་ཚུལ་གཅིག་རི་པོར་ཟེར་དུས་གནས་ཚུལ་གཅིག་འདི་འདྲས་ཐོན་ཤག་ཟེར་ནས། གནས་ཚུལ་གཅིག་ཐོན་པ་ཙམ་གྱིས་གནས་ཚུལ་དེ་ལ་ཡིད་ཆེས་མ་བྱེད། ཡང་མིན་ན་འདི་སྔ་མ་ནས་ཡོང་བསྡད་མཁན་གྱི་བརྒྱུད་པ་གཅིག་རེད། སྲོལ་རྒྱུན་གཅིག་རེད་ཟེར་ལབ་བསྡད་ཡོད་ན་དེ་ཙམ་གྱིས་རྒྱུས་ཆེན་མ་བྱེད། ཡང་མིན་ན་དེ་དེང་སང་དེ་འདྲས་དེ་འདྲས་ད་ཡོངས་གྲགས་རེད་ཟེར་བ་དེ་འདྲས་ལབ་ཀྱི་འདུག་ན་འདི་ཡོངས་གྲགས་ཡིན་པ་ཙམ་གྱིས་འདི་བདེན་པ་ཡིན་པ་ཡིད་ཆེས་མ་བྱེད། ད་ཡང་མིན་ན་འདི་ད་ག་རང་འདི་དཔེ་ཆ་ནང་པར་བརྒྱབ་ས་འདུག་བ་ཟེར། དེབ་ནང་ལ་འདུག་བ་ཟེར། ད་ང་ཚོ་མི་དཀྱུས་མ་ལབ་ཀྱི་རེད་བ། རེད་བ། འདི་ལ་ཡིད་ཆེས་མ་བྱེད། དེས་མ་ཚད་ཀྱི་ཅིག་རིག་པ་བཏང་བ་ཙམ་གྱིས་དང་རེད་བ། ཅིག་ད་རྗེས་དཔག་ཡིན་ན་རེད། ག་འདྲས་དེ་འདྲས་རིག་པ་བཏང་བ་ཙམ་གྱིས་ཀྱི་དེ་ལ་ཡིད་ཆེས་མ་བྱེད། ད་ནང་བཞིན་གྱི་སྣང་ཚུལ་ཙམ་ལ་ཡང་ཡིད་ཆེས་མ་བྱེད། ད་ནང་བཞིན་གྱི་སོ་སོ་གི་ཅིག་དཔེ་དེ་ད་ཚོད་དཔག་བྱས་ནས་རིག་པ་བཏང་ནས་བྱས་དེ་ལ་དབྱིངས་ཞུགས་ནས་ཨ་ནི་འདི་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་ཆགས་ཀྱི་ཡོད་རེད། ཁོ་འདི་ཁ་ལག་འདྲ་བོ་ཅིག་རེད་བ་ད། སོ་སོ་པའི་རིག་པ་བཏང་བཏང་བཏང་བྱས་སྐྱིད་པོ་རེ་ཅིག་ཡོད་རེད་དེ་འདྲ་མི་འདྲ་ལབ་བསྡད་དེ། དེ་འདྲ་ཅིག་ལ་མགོ་འཐོམས་ནས་འདི་ཡིན་བསམ་ནས་ཡིད་ཆེས་མ་བྱེད། ཡང་མིན་ན་ཕལ་ཆེར་ཡིན་ས་རེད་ཟེར་འདྲ་བོ། དེ་འདྲ་ལ་བསམ་བློ་བཏང་ནས་ཡིད་ཆེས་མ་བྱེད། ཡང་མིན་ན་འདི་ངེད་ཀྱི་དགེ་རྒན་གྱིས་གསུངས་སོང་ཟེར་འདྲ་བོ། ད་ང་ཚོས་འདི་མང་པོ་ཡོད་རེད་བ། ངའི་དགེ་རྒན་ལགས་ཟེར་གྱི་འདུག་ཟེར་འདྲ་བོ། དེ་འདྲའི་རྒྱུ་མཚན་གྱིས་མ་བྱེད། རེད་བ། ད་ག་འདྲ་བྱེད་དགོས་རེད་ཟེར་ན། ཁྱོད་རང་རང་གིས་ གང་ཤེས་པ་དེ་ད་འདི་ཕན་ཐོགས་འདུག་ཡག་པོ་འདུག་དགེ་བ་རེད་ཤག་འདི་གནོད་ཀྱི་འདུག་ཡག་པོ་རེད་མི་འདུག་སྡིག་པ་རེད་ཤག་ཟེར་སོ་སོ་རང་གི་སྡུག་ཅག་ཡིན་པ་དེ་ཡག་པོ་ཡིན་པ་དེ་སོ་སོ་དེ་ཧ་གོ་སོང་ན། དེ་ཧ་གོ་བས་ད་ཚང་མ་ཧ་མ་གོ་ན་ག་རེ་ཧ་གོ་བ་དེ་དེ་གཞིར་བཞག་བྱས་ནས་ནི་ཉམས་ལེན་བྱེད། སྡུག་པ་ཡིན་པ་ཧ་གོ་བ་དེ་དེ་ནས་བཟུང་ནས་སྤངས། ཡག་ཡིན་པ་ཧ་གོ་བ་དེ་ཉམས་ལེན་བྱེད། སོ་སོ་རང་གིས་ཤེས་པའི་ཐོག་ནས། འདུག་སེ་བཀའ་གནང་འདུག་བ། འོ་ད་འདི་གཞིར་བཞག་བྱས་ནས་ནི། ད་འདི་འགྲེལ་བཤད་ད་ཟབ་པོ་མང་པོ་རྒྱབ་ཡས་ཡོད་ས་རེད། ཟབ་པོ་མང་པོ་རྒྱབ་ཡས་ཡོད་ས་རེད་དེ་གང་འདི་ད། ཚན་རིག་དང་མཐུན་གྱི་འདུག་མི་འདུག་ལྟ་ས་གཅིག་ད་མདོ་འདི་འདྲས་ཀྱི། ག་རེ་ཟེར་ར་ད་ལུང་ལ་བརྟེན་ནས་ཨ་ནི་འགྲོ་སྟངས་གཅིག་དགོས་ཀྱི་ཡོད་ས་རེད། ད་ང་ཚོ་རྟོན་པ་བཞི་ཡོད་པ་དང་སྤྱིར་བཏང་བྱས་ན་རྟོན་པ་བཞི་དང་ཨ་ནི་ག་རེ་ཟེར་ཚད་མ་བཞི་དང་དེ་མང་པོ་ཡོད་རེད་པ། འོ་དེ་ཚོ་གཞིར་བཞག་ནས་འགྲོ་ཡ་གཅིག་བྱེད། ད་ནུབ་ཕྱོགས་པ། ཡེ་ཤུ་གི་ཆོས་སྤེལ་མཁན་ཡིན་ན་རེད། དེ་མིན་པའི་ནུབ་ཕྱོགས་པ་མང་པོ་ཅིག་མགོ་བསྡུ་མགོ་བསྡུ་ད་ནང་པ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཁོང་ཚོ་གི་ནང་པའི་གི་ཆོས་དེ་ཚོ་ནང་ནས་ཁོ་རང་ཚོ་རྣ་བར་འགྲོ་བ་འགྲོ་བ་དེ་ཚོ་ལེན་ནས་ཨེ་ནི་ཚན་རིག་དང་མཐུན་གྱི་འདུག་ཟེར་ར་བོ། དེང་དུས་དང་མཐུན་གྱི་འདུག་ཟེར་ར་བོ། དེ་འདྲས་ལེན་ནས་ཡང་འགྲེལ་བཤད་རྒྱབ་བསྡད་མཁན་དེ་འདྲས་བྱུང་ཡོད་རེད། གནས་ཚུལ་ཆ་ཚང་བ་ཅིག་མ་གཏོགས་བྱས་ནས། ད་མི་གི་ད་རྣ་བར་ན་འགྲོ་ཡི་རང་དོན་དག་ལ། འདི་སྐད་ཆ་འདི་ཡང་གནད་འགག་ཆེན་པོ་ཅིག་རེད། ཕྱོགས་གཅིག་ནས་ད་ང་ཚོ་དཔེར་ན་ད་ལྟ་འདི་ང་ཚོ་ཟབ་སྦྱོང་ཚུགས་པའི་སྐབས་ལ་ད་ག་རེ་ཟེར་དགོས་རེད། ཕར་ཕྱོགས་མི་གི་ད་གོ་ཐུབ་ཡས་ཅིག་དང་ཅིག་གསལ་པོ་ཤེས་ཐུབ་ཡས་དོན་དག་ལ་བཤད་དགོས་རེད་ཟེར་གྱི་ཡོད་རེད་པ། ད་ཡིན་ན་ཁ་སང་ངས་ལབ་ཚར་ནང་བཞིན་རེད་ཁོ། ཡིན་ན་ཁོ་དཔེ་ལེགས་འཁྲབ་ཡས་བཟོ་འདྲ་པོ་རྐྱང་རྐྱང་ཅིག་བཤད་བསྡད་ན་འགྲིག་གི་ཡོད་མ་རེད། དངོས་གནས་དྲང་གནས་ཁོ་ལ་ཕན་ཡས་དོན་དག་ལ། བྱས་ཙང་ནུབ་ཕྱོགས་པ་བསམ་བློ་བཏང་མཁན་མང་པོ་ཅིག་གིས་ངས་ནང་ཆོས་འདི་ལ་ཞེ་པོ་ཅིག་བསྔགས་བརྗོད་བྱེད་ཡས་དེ་ང་ཚོ་ཡོངས་གྲགས་ཀྱི་ལྟ་སྟངས་དང་འདྲ་གི་མི་འདུག་བསམ་བློ་བཏང་སྟངས་གསར་པ་ཅིག་ལབ་ཀྱི་འདུག་ཚོར་བ་གསར་པ་ཅིག་སྦྱིན་གྱི་འདུག་དེ་ལ་བརྟེན་ནས་ངས་ནང་ཆོས་ལ་གུས་བཀུར་བྱེད་ཀྱི་ཡོད་ཟེར་མཁན་དེ་འདྲ་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ཁོ་སོ་སོ་ག་རེ་དང་པོ་ཡོད་པ་འདི་འདྲ་བོ་མཐུན་པོ་ཅིག་ལབ་སོང་ན་ད་ཡག་པོ་འདུག་ཟེར་ལབ་ཡས་ཅིག་ཡོད་རེད་བ། དེ་ཡང་ཅིག་གཟབ་གཟབ་མ་བྱས་ན་འདི་ནོར་གྱི་ཡོད་རེད། དཔེར་ན་ང་རང་ཚོ་ཡིན་ན་དེ་འདྲས་རེད་བ། ད་མི་གཅིག་གསུང་ཆོས་འདྲ་ཅིག་ཉན་པ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་ཟེར་གྱི་རེད། ཡག་པོ་ཞེ་པོ་འདུག་རྒྱུ་མཚན་ག་རེ་ཟེར་ན། སོ་སོས་སྔོན་མ་ནས་ཁས་ལེན་དེ་ལྟ་གྲུབ་བསམ་བློ་བཏང་སྟངས་འདྲ་བོ་ཅིག་ལབ་སོང་ན་ཡག་པོ་ཞེ་པོ་འདུག་ལབ་ཀྱི་རེད། དེ་དང་མ་འདྲ་ཅིག་ལབ་སོང་ན་ཡག་པོ་འདུག་ལབ་ཡ་ཁག་པོ་ཡོད་རེད། འོ་འདི་ནོར་གྱི་ཡོད་རེད། དངོས་གནས་བྱས་ན། ཁོ་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་དཔེ་ཆ་དེ་ཚོ་ནང་ལ་ཡོད་རེད། སྤྱིར་བཏང་སྐད་ཆ་ནང་ལ་ཡོད་རེད། མིག་གིས་ལྟ་བ་ཡིན་ན་ཡང་། ལྟ་དགོས་ཡས་དེ་ལྟ་དགོས་རེད་མ་གཏོགས་ཀྱི་ལྟ་མི་དགོས་ལྟ་དགོས་མ་རེད་ཟེར་ཞོར་བ། འོ་དེ་ནང་བཞིན་ཁོ་བློ་སྐྱེད་ལེན་ཡས་ཡིན་ན་ཡང་ཁོ་མ་ཤེས་པ་ཅིག་ཤེས་པ་བཟོས་ནས་ཕན་ཐོགས་པ་ཅིག་ད་ལེན་དགོས་རེད་མ་གཏོགས་ཀྱི་ཆ་རྐྱེན་ཡོད་བསྡད་པ་དེ་འགྲོ་བསྡད་ན་ཁོ་ཡར་རྒྱས་སུ་འགྲོ་གི་མ་རེད་བ། འོ་དེ་འདྲའི་ཆ་ནས་བསམ་བློ་བཏང་ཡོང་དུས་འགའ་ཤས་ཀྱིས་ད་དེ་བསམ་བློ་བཏང་སྟངས་མ་འདྲ་ཅིག་བྱས་ནས་ཕན་ཐོགས་ཆེན་པོ་འདུག་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ད་སྐྱོན་བརྗོད་བྱེད་མཁན་ནང་ཚན་རིག་དང་ནང་ཆོས་དེ་མཐུན་སྒྲིལ་ཞེ་དྲག་བྱེད་ཡས་ཟེར་ཡོད་མ་རེད། ཚན་རིག་པ་ས་ནས་ཞེ་པོ་ཞེ་པོ་ལེན་ཡས་ཡོད་མ་རེད་ཟེར་དེ་འདྲའི་སྐྱོན་བརྗོད་བྱེད་མཁན་རྒྱ་ཡིག་གི་སློབ་དཔོན་ཤུའན་ཧུའ་ཟེར་ཅིག་འདུག་ཁོ་ཆན་གྱི་དེ་སྡེ་སྣོད་གསུམ་པ་ཡིན་ན་ཅིག་ཟེར་མིང་ལབ་ཀྱི་འདུག་བ་ལ། 1960་ནང་དུ་བ་ལ་ཨ་མི་རི་ཀ་ལ་ནང་ཆོས་བཤད་ག་དེ་འདྲའི་སླེབས་མྱོང་ཤག་ད་ཁོ་ཚོའི་གྲངས་མང་པོ་ཅིག་གིས་ད་ཚན་རིག་པའི་གི་ད་ལས་ཀ་བྱེད་ས་ཡོད་ན་མེད་ན་འདི་ད་ཀུན་རྫོབ་ཀྱི་ད་འདི་བདེན་གཉིས་ནང་ནས་ཡིན་ན་གཙོ་བོ་ཀུན་རྫོབ་ཀྱི་ཆོས་མ་གཏོགས་དོན་དམ་ཆོས་ལ་ཞེ་དྲག་སླེབས་ཀྱི་མ་རེད། ད་ཀུན་རྫོབ་བདེན་པའི་གི་འབྲེལ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། སྣང་ཡས་ཀྱི་དངོས་པོ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་སྡེ་ཚན་ཆུང་ཆུང་ཅིག་མ་གཏོགས་ཆ་ཚང་དོན་དམ་བདེན་པའི་སྒང་ལ་འགྲོ་གང་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་བདེན་པའི་སྒང་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་དོན་དམ་བདེན་པའི་གི་ཆོས་དང་འབྲེལ་བ་ཁོ་རང་ཡོད་མ་རེད། དོན་དམ་གྱི་ཆོས་མ་རེད། ད་ཁོས་དགག་པ་རྒྱག་གི་ཡོད་རེད། དོན་དམ་གྱི་ཆོས་མ་རེད། རེད་བ། དེ་འདྲ་ཡིན་ཙང་ཚན་རིག་གི་དཔེ་དེ་བདེ་སྐྱིད་གཏན་འཇགས་དེ་རྩ་བ་ཉིད་ནས་སྤྲད་ཐུབ་ཀྱི་ཁོ་རང་ཡོད་མ་རེད། སེམས་དོན་གྱི་ཆ་ནས་དང་ཕར་བཞག་ནས་དངོས་པོའི་གི་ཆ་ནས་སྤྲད་ཐུབ་ཡས་ཡོད་མ་རེད། དགག་པ་རྒྱབ་མཁན་ཅིག་རེད། ཁོ་རང་གང་ཟེར་ན་ཁོ་ལམ་ཁ་ཁོ་རང་ནོར་ཏེ་ཡོད་རེད་མདོག་མདོག་བཤད་མཁན་ཅིག་ཡོད་རེད། ད་ཁོ་རང་གི་དཔེ་དེ་གསལ་པོ་ག་ལ་ཡོད་ཟེར་ན། ད་དེང་དུས་ཀྱི་ད་ཚན་རིག་ལ་ལྟོས་དང་། མི་བསད་ཡས་ཀྱི་གོ་མཚོན་ལག་ཆ་དེ་ཉི་མ་རེ་རེ་བཞིན་དུ་དེང་རབས་ཅན་དུ་འགྱུར་གྱི་ཡོད་རེད། རེད་བ། ཉི་མ་རེ་རེ་བཞིན་དུ་གསར་པ་ད་འགྲོ་སོང་བཏང་སྣོན་པ་བརྒྱབ་ནས་ཟླ་བ་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་གོ་མཚོན་ལག་ཆ་དཔེ་ཤུགས་ཆེ་རུ་གཏོར་བཤིག་བཏང་ཡས་ད་བཟོ་གི་ཡོད་རེད། ད་འདི་ལ་ང་ཚོས་ཡར་རྒྱས་ཟེར་གི་རེད་པས། ཡར་རྒྱས་དེ་རེད་པས། སློབ་དཔོན་འདི་གིས་བཀའ་བཀྱོན་བཏང་གི་འདུག་བ། འོ་དེ་ཡར་རྒྱས་ཟེར་ལབ་པ་ཡིན་ན་ཡར་རྒྱས་དེ་ག་རེ་རེད་ཟེར་ན། མནར་གཅོད་བཏང་ཡས་ཀྱི་ཡར་རྒྱས། མནར་གཅོད་བཏང་ཡས་ཀྱི་ཐབས་ལམ་ཡར་རྒྱས་བཏང་ཡས་ཅིག་རེད་མ་གཏོགས་གཞན་དག་གང་ཡང་མ་རེད། ཚན་རིག་པས་ག་རེ་བྱེད་དགོས་རེད་ཟེར་ན། མི་ཡི་ཚེ་སྲོག་དེ་བརྟག་དཔྱད་བྱེད་ས་གི་གཞི་མ་བཟོ་འདྲ་ཅིག་བེད་སྤྱོད་བཏང་ནས། རེད་བ། ཁོ་རང་རང་གི་འདོད་དོན་སྒྲུབ་ཡས་དང་། མ་འོངས་པ་ལ་བཙན་གནོན་བྱེད་ཡས་དོན་དག་ལ་བྱེད་ཀྱི་ཡོད་རེད་ཟེར། འདི་འདྲའི་ཤུགས་ཆེན་པོ་བཤད་མཁན་ཡོད་རེད། ད་དེ་ལ་རྒྱུ་མཚན་མེད་པ་མ་རེད། ང་ཚོ་ཤེས་དགོས་ཅིག་ལ། ཚན་རིག་པ་ཁོ་རང་ཅིག་མི་ཞིག་ཡིན་པའི་ཆ་ནས་དེ་འདྲའི་སྡུག་ཅག་ཡིན་མིན་གང་ཤེས་ཏེ། གང་ཅི་ཚན་རིག་པ་དཔེ་དེ་རིག་པ་ཞེ་པོ་ཡོད་པ་འདི་མང་ཆེ་ཅིག་གཞུང་གིས་ཉར་ནས། ཨ་ནི་གོ་མཚོན་ལག་ཆ་བཟོས་ཏེ་གླ་ཕོགས་ཆེན་པོ་སྤྲད་ནས་བྱེད་དགོས་རེད། ཉེན་ཁ་ཚ་བོ་ཡོད་རེད་ད། བྱེད་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཁོ་ད་དུས་ཚོད་ཉེན་ཁ་ཚ་བོ་འདི་ཡོང་བསྡད་ཀྱི་ཡོད་རེད་བ། ད་དུས་ཚོད་ཚན་རིག་པ་རང་བྱེད་རེད་ཟེར་ལབ་ཡས་ཡོད་མ་རེད། དེ་གཞུང་གི་རྒྱབ་སྐྱོར་ཐོག་ནས་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་1989ཡོད་འདི་འདྲ་Venerable Walpola Rahula ཟེར་ཐེ་ར་ཝ་ད་གི་གནས་བརྟན་པའི་གི་ད་ཤྲི་ལང་ཀ་ནས་ཕེབས་བསྡད་མཁན་ཡང་དགེ་སློང་སྐད་གྲགས་ཆེན་པོ་རེད། ཁོ་རང་གི་ད་ལྟ་བདེན་བཞིའི་སྐོར་ལ་བརྩམས་བཞག་པའི་དེབ་དེ་འདྲའི་གོ་བདེ་བོ་ཡག་པོ་དེ་འདྲ་ཡོད་རེད། ངས་ཀློག་མྱོང་རེད་བ། ད་ཁོ་རང་ཡང་འདི་སྐྱོན་བརྗོད་བྱེད་མཁན་ཅིག་རེད། ད་ཁོས་གི་འདི་ཟེར་བ་རེད། ང་ཚོ་གི་ཆོས་དེ་དེང་རབས་ཅན་དུ་འགྱུར་བ་དང་རེད་བ། Up to date ཟེར་ན་ད་དཔེ་ད་ལྟ་བར་དུ་ཆ་ཚང་བ་བཟོས་བཞག་ཡས་དང་། ཨ་ནི་གུས་ཞབས་ཡོང་ཡས་དང་། ཨ་ནི་མི་ཚང་མ་གི་ལམ་སང་ཁོ་ཆོས་དེ་ལ་ཅིག་ག་རེ་ཟེར་དགོས་རེད་ད། ལས་སླ་པོ་ཧ་གོ་ཐུབ་ཡས་དང་དེ་འདྲས་བྱེད་ཡས་ཀྱི་དེ། ཀུན་སློང་དང་ཡག་པོ་རེད། ཀུན་སློང་དང་ཡག་པོ་ཞེ་དྲག་རེད། ཡིན་ན་ཡང་། དེ་བསླབ་བྱ་རྒྱབ་སྟངས་དེ་ནོར་བ་རེད་ཟེར་མཁན་འདྲ་བོ་ཞིག་དེ་འདྲས་ལབ་ཀྱི་རེད་ཁོས། ཁོ་དེ་འདྲས་ལབ་ཀྱི་རེད། ག་རེ་རེད། ག་རེ་བྱས་ལབ་ཀྱི་རེད་ཟེར་ན། ཏན་ཏན་རེད། ཚན་རིག་དང་ནང་ཆོས་དེ་ལ་མཐུན་པའི་ཆ་དེ་འདྲས་ཡོད་རེད། དཔེར་ན་རྡུལ་ཕྲན་གྱི་རང་བཞིན་ག་རེ་རེད་ཟེར་འདྲ་བོ་དང་རེད་བ། ཨ་ནི། དུས་དང་ནམ་མཁའི་གི་ལྟོས་གྲུབ་ཟེར་མཁན་འདྲ་བོ་དང་། རེད་བ། ཨ་ནི་quantum physics ཐོག་ནས་ཕན་ཚུན་ལྟོས་གྲུབ་ཟེར་འདྲ་བོ་དང་། དེ་འདྲས་དེ་ཡོད་རེད། ཡིན་ན་དེ་ཚོ་ཚང་མ་ཅིག་ག་རེ་ཟེར་བ་རེད། དངོས་གནས་དྲང་གནས་ཀྱི་ཆ་ཚང་བ་ཅིག་ཤེས་ཡས་ལ་ཁོ་སྒོམ་ཉམས་ལེན་ཐོག་ནས་ནང་གི་བསམ་བློ་བཏང་ནས་ཤེས་དགོས་རེད་མ་གཏོགས་གི་དེ་ཚན་རིག་པའི་འཕྲུལ་ཆས་འདུག་བརྟག་དཔྱད་བརྒྱབ་ནས་ཤེས་ཡས་གང་ཡོད་མ་རེད། ལབ་ནས་གང་ལྟར་ཡང་འདི་ལ་མ་དགའ་བ་མཐོང་ཆུང་བྱེད་མཁན་གཅིག་རེད་ཁོ་ན། ད་དེ་འདྲའི་ལྟ་ཚུལ་ཕྱོགས་གཉིས་ཀ་གི་ང་ཚོ་ཤེས་ན་ཡག་པོ་ཡོད་ས་འདི་རེད། ད་ནང་བཞིན་ཧིའུ་སི་ཊོན་སི་མིད་ཟེར་མཁན་ཅིག་ཡོད་རེད། ད་ལྟ་གཤེགས་ཚར་རེད། ཁོ་རང་དགུང་ལོ་ཆེན་པོ་རེད། ང་སྔོན་མ་ལོ་མང་པོ་ཞེ་པོ་ཅིག་གོང་ལ་འདི་རེད། ཐའི་ལེན་ཡིན་ན་དེ་བ་ཅིག་ལ་ང་ཚོ་མཇལ་སོང་། སྐུ་མདུན་ལ་དད་པ་ཆེན་པོ་ཡོད་མཁན། བོད་པ་ལ་རྒྱབ་སྐྱོར་ཡག་པོ་བྱེད་བསྡད་མཁན་ཅིག་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ནུབ་ཕྱོགས་པའི་ནང་ལོགས་ལ་རེད་བ། ནུབ་ཕྱོགས་པའི་ནང་ལོགས་ལ་དེང་དུས་ཀྱི་ཆོས་ཀྱི་སྐྱོན་ཆ་ག་རེ་རེད་ཟེར་ན། ཝིག་ནེ་སི། སྐྱོན་ཆ་ག་རེ་རེད་ཟེར་ན། རེད་བ། ཁོ་ཚོས་ནུབ་ཕྱོགས་པའི་གི་རིག་གཞུང་ལ་རྦད་དེ་བསྟུན་དྲགས་པའི་སྐྱོན་དེ་རེད་ཟེར་ལབ་འདུག་བ། ནུབ་ཕྱོགས་པའི་ནང་ལོགས་ལ་དེང་དུས་ཀྱི་ཆོས་ཀྱི་ད་སྐྱོན་ཆ་འདྲ་བོ་དེ། ཞན་ཆ་འདྲ་བོ་དེ་ག་རེ་རེད་ཟེར་ན། ཕར་ཕྱོགས་ལ་བསྟུན་དྲགས་པའི་ཞན་ཆ་དེ་རེད། དེ་ག་རེ་རེད་ཟེར་ན། ནང་ཆོས་ཡིན་ན་རེད། དེ་མིན་པའི་ཆོས་ལུགས་ཡིན་ན་རེད། ཁོ་ཚོ་གིས་དངོས་གནས་དྲང་གནས་དེང་དུས་ཀྱི་སྤྱི་ཚོགས་དཀའ་ངལ་ཆེན་པོ་འཕྲད་བསྡད་མཁན་འདིའི་ནང་ལ་ཞབས་འདེགས་ཅིག་ཞུ་དགོས་ཡོད་ན། དེ་ཚན་རིག་དང་མཐུན་མ་མཐུན་ལྟ་ཡས་འདི་གཙོ་བོ་ཡིན་ས་མ་རེད། དེ་ལས་ལྷག་པའི་ཆོས་ལུགས་ཁོ་རང་རང་གི་ཞབས་ཕྱི་ག་རེ་ཞུ་ཡས་འདུག་དེ་བེད་སྤྱོད་བཏང་བ་ཡིན་ན། ཨ་ནི་ཤུགས་ཆེན་པོ་ཡོང་ས་རེད་ཟེར། ད་དེ་འདྲའི་བསམ་ཚུལ་འདོན་མཁན་འདུག་བ། འོ་དེ་ད་རྣམ་པ་ཚོ་མཁྱེན་རྟོགས་བྱེད་དུས་ངས་གཅིག་ཙམ་གཉིས་ཙམ་ཞུ་ཡས་དེ་འདུག་ས་རེད། ད་ད་ལྟ་དུས་རབས་21པའི་ནང་པ་ཟེར་ན་རེད། ནང་ཆོས་ཟེར་ན་རེད། ཨ་ནི་དཔེར་ན་རྣམ་པ་ཚོ་ཆ་བཞག་ན་དུས་རབས་21པའི་གི་ད་དགེ་བའི་བཤེས་གཉེན། སློབ་དཔོན། ག་རེ་ལབ་ཀྱི་ཡིན་ན། ད་དེ་རྒྱབ་ལྗོངས་དེ་ཚོ་མཁྱེན་པའི་ཐོག་ནས་ནི་སློབ་ཁྲིད་བྱེད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་ཕྱི་དངོས་པོའི་གི་ད་འཕྲུལ་ཆས་ཡིན་ན་རེད། ཚན་རིག་ཡིན་ན་རེད། དེ་འདྲའི་ཐོག་ནས་ཡར་རྒྱས་ཆེན་པོ་ཡོད་རེད། དེ་དང་དེ་ལ་སོགས་པའི་གི་སྤྱིར་བཏང་གི་ད་འཕྲོད་བསྟེན་ལ་སོགས་པའི་མཐུན་རྐྱེན་དེ་འདྲ་མང་པོ་ཡོད་རེད་དེ། ཡག་པོ་ཅིག་བལྟས་པ་ཡིན་ན། ཨ་ནི་ཕྱི་ལོགས་འདྲ་ཆགས་པོ་འདྲ་ཅིག་ག་ཚོད་ཡོད་ན་མེད་ན། ནང་ལོགས་ལ་ཨ་ནི་ལུས་དང་སེམས་གཉིས་ཀ་དཀའ་ངལ་ཡོད་དེ་ངེས་དེ་མང་དུ་མང་དུ་འགྲོ་བཞིན་པ་ཅིག་མ་གཏོགས་ཉུང་དུ་རྩ་ནས་མི་འགྲོ་མཁན་དེ་འདྲ་ཆགས་བསྡད་དུས། ཨ་ནི་དེ་ཚོ་ད་དཀའ་ངལ་སེལ་ལ་ནང་ཆོས་ལས་མཆོག་ཏུ་གྱུར་པ་མེད་བསྡད་པ་དེ་འདྲ་ཅིག་ཡིན་དུས། ཁོ་ཞབས་ཕྱི་ཞུ་ཡས་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་འདུག་སེ་རེད་ཤག་ཟེར་ཅིག་ཨ་ནི་དེང་སང་འཛམ་བུ་གླིང་ནང་ལ་ད་སོ་སོ་གི་ཅིག་བདེ་སྲུང་གི་རེད་བ། ད་ང་དཔེ་དེ་ཉེན་ཁ་མི་འདུག་བསམ་པ་འདྲ་བོ་དེ་འདྲ་མེད་པ། ག་པར་ཡིན་ན་ཉེན་ཁ་ཡོད་བསྡད་པ། ཞེད་སྣང་ཡོད་བསྡད་པ། དཔེར་ན་ར་ཤི་ཡ་མོ་སི་ཀོ་འདྲ་བོ་དེ་འདྲའི་ལུང་པ་དེ་བ་འགྲོ་བ་ཡིན་ན། སྒོ་གསུམ་ཙམ་བཞི་ཙམ་རྒྱབ་དགོས་འདུག་ང་ངོ་མ་ར་བཤད་འགྲོ་དུས་ང་ཚོ་དོན་གཅོད་ལས་བྱེད་ཅིག་ཁང་པ་ནང་བསྡད་རེད། ཁོ་སྒོ་གཉིས་རེ་གསུམ་རེ་ཅིག་རྒྱབ་དགོས་འདུག་ཁང་པ་དེ་འཛུལ་ས་འོག་ལ་ཀེམ་ར་ཡོད་རེད། མི་སུ་སུ་ཡོང་གི་ད་ལྟ་ཡར་སྦུག་ལ་སྒོ་གསུམ་ཙམ་དེ་འདྲ་རྒྱབ་དགོས་འདུག་འོ་དེ་ད་གང་ཅི་ག་རེ་བྱས་ན་དཔེ་དེ། ང་ཚོ་འདི་དངོས་གནས་དྲང་གནས་འདི་རེད་ཤག་ང་ཚོ་ནང་ཆོས་ནས་ཞེ་པོ་ཅིག་བྱས་ཡོད་ས་རེད། ད་ལྟ་འདི་རུ་བསླབ་བཏུས་ཀྱི་མགོ་ཁོ་རང་འདུག་བ། གང་ཚེ་བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་ན། འཇིགས་པ་དང་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། འཇིགས་པ་སྡུག་བསྔལ་འདི་ཞེ་པོ་ཅིག་དངོས་གནས་ཡོང་བསྡད་ཀྱི་འདུག་བ། གཅིག་གཅིག་ལ་བརྩེ་སེམས་འདི་མེད་དུས་ཡིད་ཆེས་བྱེད་ས་མེད་པ་བྱས། དངུལ་རྐྱང་རྐྱང་དོན་དུ་གཉེར་ནས། སའུ་ཐ་ཨ་ཧྥི་རི་ཀ་ལུང་ཨ་ཧྥི་རི་ཀ་དེ་བར་འགྲོ་ཡིན་ན་མི་གཅིག་ལ་དངུལ་གྲངས་ཀ་མ་བརྒྱབ་ཟེར་གྱི་རེད། ད་ནང་བཞིན་ས་ཆ་མང་པོ་དེ་རེད། ལམ་སང་དཀྲུགས་ནས་ཕ་གིར་གྱི་རྐུ་མ་རྐུ་མཁན་དང་བཅོམ་མཁན་གང་དེ་ཡོད་རེད། དེ་འདྲ་ད་གལ་མི་འདུག་བ། ད་ཧོབ་སེ་བལྟས་ན། ནུབ་ཕྱོགས་སྡེ་བ་བྱས་ན་ཞེ་དྲག་ཡག་པོ་ཡོད་རེད། ད་ཅི་ངས་ལབ་པ་ནང་བཞིན་རེད་ཁོ། ས་ཁྲ་ཡག་པོ་དང་ག་རི་ཡང་རྫིག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ད་ང་ཕལ་ཆེར་ཨ་མི་རི་ཀ་ལ་ད་ཐེངས་ཕལ་ཆེར་30 40ཕྱིན་ཡོད་ཟེར་ན་འགྲིག་གི་ཡོད་རེད། ཧོབ་སེ་བལྟས་ན་ཞེ་པོ་ཅིག་ཡོད་རེད་དེ། བྱེད་སྟངས་སྡོད་སྟངས་ཆ་ནས་ཡིན་ན་ཨ་མི་རི་ཀའི་གི་ཡོང་འབབ་ཀྱི་50%དམག་སྒང་ལ་བཏང་གི་ཡོད་རེད་ད། གཟིགས་དང་། དེ་འཕྲོད་བསྟེན་སྒང་ལ་དཀའ་ངལ་ཞེ་པོ་ཅིག་རེད། དཔེ་སྔ་སང་སང་ནས་འཕྲོད་བསྟེན་གྱི་དེ་ཨིན་ཤུ་རན་སི་ཟེར་ནས་ཅིག་ཟེར་འདུག་བ། ད་ལྟ་འཕྲོད་བསྟེན་གྱི་འགན་ལེན་གྱི་ཡིག་ཆ་དེ་ཚོ་བཟོས་ནས་ན་ཡོད་མ་རེད་དེ་དངུལ་སྤྲད་དེ་དགོས་རེད། ད་གང་ཟེར་ན་ཉི་མ་གཅིག་ན་ན། དེ་དུས་མྱང་གི་རེད་ལབ་ནས། ད་དེ་མ་འགྲོ་མ་འགྲོ་རང་འགྲོ་བཟོས་ཤག་དངོས་གནས་ན་ན་མྱང་གི་རེད། འགྲོ་ས་བྱེད་ས་ཡོད་མ་རེད། དང་པོ་འདི་མེད་ན། དེ་དུས་ད་ག་རང་དཔེ་དཀའ་ལས་ཞེ་པོ་ཅིག་ཤི་མ་ཤི་བརྒྱབ་བསྡད་དེ་དངུལ་ཚང་མ་དེ་འདྲའི་སྒང་ལ་འགྲོ་ཡས་བཟོས་ཤག་ཏག་ཏག་ད་ཡང་མིན་ན་སྤྲང་པོ་སྤྲང་རྐྱང་ཆགས་ནས་སུས་གང་ལྟ་མཁན་མེད་ན་ད་ཅིག་འགྲིག་གོ་རེད། ད་སྤྲད་ཕར་སྤྲད་ཡས་ཡོད་མ་རེད། ད་འདི་ལྟ་མཁན་ཅིག་ཡོད་མ་འདུག་འདི་ཕར་འདི་སྤྲད་ས་ཡོད་ན་ལྐོག་རྐྱང་རེད་པ། ཅི་འདི་ཁྱད་ཡོད་མ་རེད། ད་ཧོབ་སེ་བལྟས་ན་འདྲ་ཆགས་མདོག་ཁ་པོ་ཅིག་ཡོད་མ་གཏོགས་གི། ཁོ་དུས་ཚོད་ལ་ད་ཁོ་ང་ཚོ་གི་སེམས་ཀྱི་སློབ་གསོ་འདི་ཚོ་གི་ཞེ་པོ་ཅིག་ཕན་གྱི་རེད་པ། བདེ་ཞིང་མི་འདུག་ང་ད་ལྟ་ཌ་ལ་སི་ཡིན་གྱི་ཨ་མི་རི་ཀ་ཌ་ལ་སི་ལུང་པ་འགྲོ་དུས་ང་སྐད་བཏང་དེ་རྒྱ་གར་མི་ཚང་ཅིག་ཡོད་རེད། ཁོ་མི་སུང་འདྲ་ཅིག་ཨོ་ཟི་མི་ཅིག་དང་གྲུང་པོ་ཅིག་རེད། ཁོས་ཀྱི་ང་ལ་དགའ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་སྙིང་རྗེ། དེ་རྒྱུ་མཚན་ག་རེ་རེད་བསམ་ན་དེ། ཁོ་སེམས་ལ་བདེ་སྐྱིད་ཅིག་ཐོབ་ཀྱི་ཡོད་ས་རེད། ནང་ཆོས་སྐད་ཆ་རེ་ཅིག་བཤད། དེ་མིན་ན་དེ་བསྟན་བཤིག་འདྲ་ཅིག་བསླངས་ཏེ་འདི་ཚོས་ཤིན་ཏུ་ངས་ཀྱི་ཁོ་ཆོས་དམིགས་བསལ་གང་བཤད་མ་མྱོང་སྟེ། ཁོ་རྡ་རམ་ས་ལ་ཡོང་ས་ཡིན་དགོས། ཕལ་ཆེར་ད་ལྟ་རྡ་རམ་ས་ལ་སླེབས་བསྡད་ཡོད་རེད། ཁོ་ཉི་མ་ཅིག་ང་འདི་འདྲ་ཟེར་གྱི་འདུག་དགེ་བཤེས་ལགས་ང་མཚམས་མཚམས་ཞེ་པོ་ཞེད་འདུག་ཟེར། ཁོ་ག་རེ་བྱས་ནས་ཟེར་ལབ་ཡིན། ད་ངའི་སྤུ་གུ་གཉིས་ཡོད་རེད། གཉིས་ཀ་ཆེན་པོ་ད་འོ་ཆེན་པོ་ཆགས་བསྡད་ཡོད་རེད། གང་འཚམ་ཅིག་ནས་ཁོ་རང་ཚོ་འགྲོ་ཤག་རེད་པ། ངའི་སྐྱེ་དམན་དེ་ངའི་སྔོན་ལ་ཤི་ས་རེད་ཟེར། ད་ཁོ་རང་རྣམ་རྟོག་རེད་ད། ཤི་ས་རེད་ཟེར། ང་རང་གཅིག་པུར་འདུག་སེ་ལས་བསྡད་ས་རེད་ཟེར་གོ་རེད་ད། བྱེད་དུས་ད་འདི་ལྟ་ཡོང་ངེས་ཡིན་པ་རེད་བ། ང་ཚོ་འདྲ་ཅིག་ཡིན་ན། ད་འདི་བསམ་བློ་ཁྱོན་ནས་མ་བཏང་དུས། ཨེ་ནི་དཔེ་དེ། ང་ཚོའི་རེ་བ་དང་མི་རྟག་པ་ལ་རྟག་པར་འཛིན་ཟེར་ད་དེ་ཚོ་གོ་བདེ་བོ་བཤད་ན་འདུག་ཟེར་བ། ད་དེ་འདྲ་འཛིན་དེ་དེ་ནི་ཧོབ་སེ་གཅིག་ཡོང་དུས་དཔེ་དེ། ཧོན་འདྲ་ཅིག་འཐོར་ནས་ཐབས་ཤེས་བྱེད་སྟངས་ཤེས་ཀྱི་མི་འདུག་བ། ད་ང་ཚོ་ནང་ཆོས་ནང་ལ་ད་ལྟ་བསམ་བློ་ང་རང་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་འགྲེལ་བཤད་རྒྱབ་ཀྱི་ཡིན་ན། ཞེ་པོ་ཅིག་རྒྱབ་ཡོད་འདུག་བ། ང་ཚོ་སྣང་གནས་མི་མཐུན་པ་ཟེར་རེད་བ། ད་དེ་ནས་རེད་བ། འདི་ག་རེ་ཟེར། འགྱུར་བའི་སྡུག་བསྔལ་འདི་ཚོ་གི་བསམ་བློ་བཏང་ཡོང་དུས། ཁོ་ཡིད་བརྟན་བྱེད་ས་ཞིག་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཆེ་ཟེར། ག་རེ་ཡིན་ན་ཁོ་འགྱུར་ཆོག་ཆོག་བྱེད་དུས་དེ་ལ་དཔེ་བྱས་ནས་ནི་བདེ་སྐྱིད་ཟེར་མཁན་དེ་ཡང་དེ་རིང་ནས་བྱས་ནས་ཉི་མ་རེ་རེ་བཞིན་དུ་བདེ་སྐྱིད་བདེ་ཐང་ཅིག་ད་སྒྲུབ་དགོས་དེ་ཤེས་ཀྱི་ཡོད་རེད་པ། ད་ནང་ཆོས་ནང་ལ། ད་སྒྲུབ་ཤེས་དགོས་རེད་པ། ད་ནུབ་ཕྱོགས་པ་དེ་ཡོད་མ་རེད། ཁོ་ཚོ་མང་པོ་ཞིག་གིས་བདེ་སྐྱིད་ཟེར་དུས། དགའ་རོགས་ཀྱི་སྡུག་བསྔལ་མྱངས་དཀའ་ལས་བརྒྱབ་ནས་གཞི་ནས་བདེ་སྐྱིད། སློབ་གྲྭ་གཅིག་ཐོན་ན་དེ་ནི་སྐྱིད་པོ་འདུག་དེ་ནི་ཆང་ས་གཅིག་བརྒྱབ་ན་དེ་ནི་སྐྱིད་པོ་འདུག་ཁང་པ་གཅིག་དང་ག་རི་གཅིག་བྱུང་ན་དེ་ནི་སྐྱིད་པོ་འདུག་དེ་བར་དུ་གང་ཡང་མི་འདུག་ཨ། ང་ཚོ་ནང་ཆོས་ནང་ལ་ད་ང་ཚོ་ཉམས་ལེན་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད་མ་གཏོགས་ལབ་ཡས་དེ། དབུ་མ་བཞི་བརྒྱ་པའི་ནང་ལ། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ཉིད་མི་རིག་པ། དེ་ནི་བདག་ཉིད་ཤེས་པ་དཀའ། སོ་སོ་ཤེས་ཡས་དཔེ་ཁག་པོ་རེད། ག་རེ་ཟེར་ན་མི་སུ་དང་སུ་ཡིན་ན་གསོན་པོ་གསོན་པོ་ཟེར་དེ་སྐད་ཅིག་གཅིག་རེད་ཟེར་ན་མདོར་བསྡུས་ན་སྐད་ཅིག་སྐད་ཅིག་ནས་ཤི་འགྲོ་གི་འདྲ་བོ་ཅིག་རེད་བ་ད། སུ་ལའང་གསོན་པ་ཞེས་བྱ་བ། སེམས་ཀྱི་སྐད་ཅིག་ལས་གཞན་མེད། སྐྱེས་བུ་དེ་ཉིད་མི་རིག་པ་དེ་ཤེས་ཀྱི་ཡོད་མ་རེད། དེས་ན་བདག་ཉིད་ཤེས་པ་དཀོན་ཟེར། ད་དེ་ཚོ་ན་ག་རེ་ལབ་ཡིན་གྱི་འདུག་ཟེར་ན། སྐད་ཅིག་རེ་རེ་བཞིན་དུ་ཁོ་ཚོ་སྐྱིད་པོ་བྱས་ནས་བསྡད་སྟངས་ཅིག་ཤེས་དགོས་རེད་བ་ད། ལུས་སེམས་བདེ་བས་ཁྱབ་པ། རེད་བ། བདེ་བར་འགྲོ་བའི་ཏིང་ངེ་འཛིན་དེ་ཚོ་བཤད་ཡོང་དུས། ཆོས་ཐམས་ཅད་བདེ་བར་འགྲོ་བའི་ཏིང་ངེ་འཛིན་དེ་ཚོ་བཤད་ཡོང་དུས། ད་བསམ་བློ་བཏང་སྟངས་ཆ་ནས་ཁོ་བདེ་པོ་ཞེ་པོ་ཅིག་ཡོང་གི་འདུག་ཚོ་ང་ཚོ་ནང་ཆོས་ནང་ལ་ད་ང་ཚོ་སྔོག་ཐུབ་ན་ཞེ་པོ་ཅིག་ཡོད་ས་རེད་བ། དེ་བྱེད་དུས་དེ་འདྲའི་ཆ་ནས་ད་དུས་རབས་21པའི་གི་ཁོ་ནང་པ་ཅིག་ཟེར་དུས་ཁོ་སངས་རྒྱས་བཅོམ་ལྡན་འདས་ཆོས་ལ་འགྱུར་བ་བཏང་ཡ་ག་ཡོད་མ་རེད། དུས་རབས་21པའི་ནང་པ་ཚོ་ནང་ཆོས་ཟེར་དུས་ཁོ་སངས་རྒྱས་དུས་རབས་21པའི་མི་ཚོ་ལ་རན་པ་རན་གྱི་འདུག་མི་འདུག་ད་ནི་ཆོས་ལ་འགྱུར་བ་བཏང་ཡ་སྐད་ཆ་ད་ཁ་ཤས་ཧམ་པ་ཚ་ཐག་ཆོད་ནས་འདི་འདྲ་བྱེད་ཀྱི་རེད་ད། ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཆོས་ཀྱི་གཏིང་ཁོ་རང་ཆོས་ནི་ཁོ་རང་མ་ཤེས་བྱས་ནས་བྱེད་མཁན་ཧམ་པ་འདི་ཚོ་ཉེན་ཁ་ཚ་བོ་རེད་དཔེ། འདི་ཟེར་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་འདི་སྨན་ཟེར་ང་ཚོ་སྨན་ལ་དཔེ་སྦྱར་ཡོད་བ། སྨན་འདི་དུས་རབས་21པ་ལ་སྨན་གཅིག་དང་དེ་ནས་ཕར་གཅིག་ཞེ་པོ་ཞེ་པོ་ཁག་པོ་ཡིན་གྱི་རེད། སྨན་འདི་མང་ཆེ་བ་དུས་རབས་ག་ཚོད་ཕྱིན་ན་ཁོ་མགོ་ན་ཚ་ཡོད་ན་དུས་རབས་21ཡིན་ན་རེད། 32ཡིན་ན་རེད། འདི་སྨན་འདི་འགྲོ་གི་རེད། གང་ལ་གང་འཚམ་ཁོ་འགྱུར་བ་ཞེ་པོ་བཏང་དགོས་ཡ་གལ་མི་འདུག་བ། དེ་ནང་བཞིན་ཁོ་ག་རེ་ཟེར་དགོས་རེད། དུས་ཚོད་ག་འདྲ་ཅིག་ཡིན་ན་ཁོ་ཇི་སྲིད་ཉོན་མོངས་ཡོད་པ་དེ་སྲིད་ཉོན་མོངས་དང་སྡུག་བསྔལ་ཡོད་པ་དེ་སྲིད་དུ་ཕན་ཡས་ཀྱི་སྨན་ཅིག་བཟོས་ཤག་སངས་རྒྱས་བཅོམ་ལྡན་འདས་སྨན་དེ་དེ་འདྲ་ཅིག་ཡིན་ཙང་དེ་ཁོ་འགྱུར་བ་བཏང་དགོས་ཡ་གལ་མི་འདུག་ཡིན་ན་ང་རང་ཚོ་གིས་འདི་མ་ཤེས་ནས། ཆོས་ཀྱི་ད་གནད་དོན་གཙོ་བོ་འདི་ཡར་འཁྱེར་མ་ཐུབ་ཅིག་མ་ཤེས། ཨ་ནི་རིག་གཞུང་དང་འབྲེལ་བསྡད་པའི་གི་ཅིག་ཡོད་རེད་བ། དེ་ཚོ་ཡར་འཁྱེར་ཡོང་དུས་ད་དེ་རིང་གི་ཡོད་མ་རེད། རིག་གཞུང་དང་འབྲེལ་བསྡད་པ་དེ་ཁོ། རིག་གཞུང་དང་ཁོར་ཡུག་དང་འབྲེལ་བསྡད་པ་དེ་ཁོ་བརྗེ་པོ་རྒྱབ་དགོས་རེད་བ། དཔེར་ན་གནམ་གྲང་སར་བསྡད་མཁན་མི་ཅིག་ཡིན་ན། ཁོ་ནམ་རྒྱུན་པགས་རྩག་གོན་ཡས་གོམས་གཤིས་ཡོད་ན་ཡང་ཚ་བ་ཚ་སར་སླེབས་དུས་ཁོ་པགས་རྩག་གཡུག་རྒྱུ་རེད་མ་གཏོགས་གི། དེ་ཕན་ཐོགས་འདི་འདི་འདྲས་མ་རེད་བ། ནང་ཆོས་འདི་ཁོ་ག་པར་ཕྱིན་ན་སེམས་ཅན་ཐམས་ཅད་སུ་དང་སུ་ཡིན་ན་རེད། ཁོར་ཡུག་གང་དང་གང་ཡིན་ན་རེད། ཁོ་ཉོན་མོངས་ཡོད་ཚར་བའི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྨན་འདི་ཕན་ཡས་ཅིག་ཡིན་དུས་འདི་ང་ཚོས་ད་ངོས་ཟིན་དགོས་ཡས་ཅིག་དེ་རེད་ཤག་ཨ་ནི་དུས་རབས་21པའི་ནང་པ་ཟེར་དུས་ཁོ་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཁོ་རང་ཆ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་འགྱུར་བ་གཏང་དགོས་ཡ་གལ་ཡོད་མ་རེད་དེ། ཡིན་ན་གོ་བརྡ་སྤྲད་སྟངས་ཆ་ནས་ཨ་ནི་ཁོ་རིམ་པས་རིམ་པས་རེད་བ། ག་རེ་ཟེར། དབུ་མ་རིན་ཆེན་ཕྲེང་བའི་ལུང་ཅིག་ཡོད་བ། བརྡ་སྤྲོད་པ་དག་ཇི་བཞིན་དུ་ཟེར་ཏེ་ཁོ། གྷི་ར་མར་ཅིག་ལབ་ཀྱི་ཡིན་ན་ཁོ་བང་རིང་ནས་ཀ་ཁ་ནས་ཆེ་ནས་ཡར་ལབ་དགོས། འདི་ནང་བཞིན་ང་ཚོ་གིས་རིམ་པས་རིམ་པས་ཁོ་ལབ་དགོས་རེད་ཟེར་ཅིག་ཡོད་བ། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་ཡང་ལུང་ཅིག་ཡོད་བ། ད་ལྟ་ད་གང་ཅི་སློབ་མ་ལ་བརྩེ་སེམས་ཅིག་བྱེད་དགོས་རེད་ཟེར་གི་རེད་བ། རེད་བ། ག་རེ་ཟེར། གང་ཕྱིར་དེད་དཔོན་མི་ཤེས་པ། དེ་ཕྱིར་སློབ་མ་ཤེས་བྱའོ་ཟེར། ཁོ་སློབ་མ་དང་དགེ་རྒན་ཟེར་དུས་སློབ་མ་ཟེར་དུས་སློབ་མཁན་དེ་ཁོ་སོ་སོ་ལ་ཕན་ཡས་ག་རེ་ཡོད་མེད་མ་ཤེས་པ་ཡིན་ཙང་ཁོ་སློབ་མཁན་ཟེར་མིང་འདུག་བཏགས་ཡོད་རེད། གང་ཕྱིར་དེད་དཔོན་མི་ཤེས་པ། དེ་ཕྱིར་སློབ་མ་ཤེས་བྱའོ་ཟེར། དེ་འདྲ་ཡིན་ཙང་དེ་འདྲའི་སློབ་མ་དེ་ལ་ཁོ་རང་ག་རེ་ཕན་གྱི་ཡོད་པ་ཤེས་ཀྱི་མེད་ཙང་དེ་ལ་བརྩེ་སེམས་བྱས་ནས་ཁོ་ཤེས་ཀྱི་ཡོད་མ་རེད། ཁོ་ཕན་པ་ག་རེ་ཕན་མཁན་དེ་ཤེས་ཀྱི་ཡོད་མ་རེད། བྱས་ཙང་ངས་དེ་ཕན་པ་བྱེད་ཀྱི་ཡིན་བསམ་ནས་སྙིང་རྗེ་བྱས་ནས་འདི་ལ་གུས་ཞབས་བྱེད་དགོས་རེད། ག་རེ། ཕན་འདོད་དེ་ལ་ཕན་པར་འདོད་པ་དེ་གིས་ཨ་ནི་སློབ་མས་ཀྱི་སྲི་ཞུ་བྱ་དགོས་རེད། དེ་ལ་ཕན་འདོད་ལག་ཏག་ཏག་རེད། དེ་ལ་ཕན་འདོད་བླ་མ་ཡིས་སློབ་མ་ལ་ནི་སྲི་ཞུ་བྱ། སློབ་མའི་ཞབས་ཕྱི་ཞུ་དགོས་རེད་ཟེར་འདུག་བ། རེད་བ། ད་འདི་ཡོད་ན་ཁོ་ག་རེ་བྱས་ན་ཁོ་ལམ་ཁ་ལོན་འགྲོ་གིན་འགྲོ་བ་ཅིག་རེད་བ། འོ་འདི་རེད། དེ་ནང་བཞིན་གྱི་ང་ཚོ་ནང་ཆོས་ནང་ལ་ད་སྙིང་པོ་ར་ཅིག་སྡོམ་ན་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་རེད། ཆོས་ཀྱི་སྡོམ་བཞི་ཟེར་ན་རེད། དེ་ཚོ་ཡི་གོ་བ་ཡག་པོ་ཅིག་འཁྱེར་ཡོང་བ་ཡིན་ན་ཨ་ནི་དེང་དུས་དང་འཚམ་པ་གི་ཆོས་བཤད་དཀའ་ངལ་ཞེ་དྲག་ཞེ་དྲག་མེད་དེ་ངེས་ཆེ། གང་ཟེར་ན་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་གསུངས་བཞག་པ་འདི་ཆ་བཞག་པ་ཡིན་ན་ད་མི་རྟག་པ་མཚོན་དོན་དེང་སང་དུས་རབས་འདི་ཡག་པོ་ཞེ་པོ་ཅིག་རེད་བ། ཚང་མ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་མཁན་ཅིག་བྱེད་དུས་ད་དཔེ་དེ་ཤེས་མང་པོ་ལབ་གི་ཡོད་རེད། ད་མི་ནང་ཆོས་དེ་ད་དཔེ་དེ་ཞེ་པོ་ཅིག་རན་པོ་རེད་ཤག་ལྷག་པར་དུ་དེང་སང་དུས་ཚོད་སྐད་ཅིག་སྐད་ཅིག་འགྱུར་འགྲོ་མཁན་དེ་ལ་ད་མི་རྟག་པའི་གི་གསུང་ཆོས་ལས་ལྷག་ག་རེ་གནང་ཡ་ཡོད་རེད་ལབ་གི་འདུག་བ། འདུས་བྱས་ཐམས་ཅད་མི་རྟག་པ་ཟེར། ད་གཅིག་པ་རེད། ད་ཆོས་སྡོམ་བཞི་ཚང་མ་དེ་ཚོ་འགྲེལ་བཤད་རྒྱག་ཡ་ཡིན་དགོས་རེད་བ། ད་ད་ནང་བཞིན་གྱི་ད་དབུ་མའི་ནང་ལ་བྱས་པ་ཡིན་ན་ད། བླ་མ་དབུ་མ་པ་ཟེར་དབུས་ལ་གནས་པ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་པ་ཟེར་དུས་ཁོ། ད་གིན་ང་ཚོ་དཀའ་ངལ་མང་པོ་ཅིག་དེང་རབས་ཀྱི་དཀའ་ངལ་མང་པོ་ཅིག་བཤད་ཡིན་པ། དཀའ་ངལ་མང་པོ་འདི་ཚོ་སེལ་དགོས་ཡོད་ན་ག་འདྲས་སེལ་དགོས་རེད་ཟེར་ན། རེད་བ། ལྟ་སྟངས་འདི་ཆ་ཚང་བ་ཅིག་holistic viewpoint ཟེར་འདུག་བ། གཅིག་རང་གཅིག་མ་ཡིན་པ་བྱས་ནས་ལྟ་སྟངས་འདི་ཆ་ཚང་བ་ཅིག་རྒྱབ་ལྗོངས་ཆ་ཚང་བ་ཅིག་རྒྱུ་གཅིག་ལ་བརྟེན་ནས་བྱུང་བ་མ་ཡིན། རྐྱེན་གཅིག་ལ་བརྟེན་ནས་བྱུང་བ་མ་ཡིན། དངོས་པོ་གང་དང་ཡག་དང་སྡུག་ག་ག་རེ་ཡིན་ན་རྒྱུ་མང་པོ་དང་རྐྱེན་མང་པོ་ལ་བརྟེན་ནས་བྱུང་བ་ཡིན་ཟེར་འདི་ལབ་ཡོང་དུས། རེད་བ། ཨ་ནི་སོ་ལུ་ཅིག་ཁོ་ཐབས་ལམ་འདི་རྙེད་ཀྱི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་སྔོན་མ་གསུང་གི་འདུག་བ། ས་དམ་ཧུ་སེན་ཟེར་མཁན་དེ་ཁོ་དྲག་སྤྱོད་པ་ཞེད་སྣང་ཚ་པོ་དེ་ཁོ་བསད་པའི་སྐབས་ལ། ནི་དེ་དུས་ད་དེ་རྙོག་དྲ་ཞེ་པོ་ཅིག་མི་མང་པོས་ད་ས་དམ་ཧུ་སེན་དེ་དཔེ་དེ་ད་དེ་རེད་ཟེར། ད་དྲག་སྤྱོད་པ་སྡུག་ཅག་ཞེ་པོ་ཅིག་རེད་ཟེར། ཌིག་ཊེ་ཊར་རེད་ཟེར་ཞེ་པོ་ལབ་བསྡད་པའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་གིས་ས་དམ་ཧུ་སེན་མི་དྲག་སྤྱོད་པ་ཡིན་གྱི་རེད། སྡུག་ཅག་ཡིན་གྱི་རེད་ཟེར། ཡིན་ན་ཁོ་རྐྱང་རྐྱང་ལ་སྐྱོན་བརྗོད་བྱས་བསྡད་དེ་ནོར་གྱི་འདུག་ཁོ་དྲག་སྤྱོད་པ་དང་སྡུག་ཅག་ཞེ་པོ་ཅིག་ཡིན་ན་ཡང་། ཁོ་ལ་གོ་ལག་ཆ་མེད་ན་ཁོས་ག་རེ་བྱེད་ཀྱི་རེད། བྱེད་མེད་པ། གོ་ལག་ཆ་སུས་སྤྲད་དགོས་རེད། གོ་ལག་ཆ་ཨ་མེ་རི་ཀ་ཁོ་རང་ཚོས་སྤྲད་དེ་ཡོད་རེད། བྱེད་དུས་ཁོ་རྒྱུ་གཅིག་མ་རེད། རྐྱེན་གཅིག་མ་རེད། མང་པོ་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་སེལ་ཐབས་ཤེས་བྱེད་དགོས་འདུག་སྐུ་མདུན་གསུངས་འདུག་གི་འདུག་བ། དངོས་གནས་དྲང་གནས་རེད་འདུག་བ། དཔེར་ན་ང་ཚོ་མི་གཅིག་ལ་དགའ་གི་མེད་ན། ཨ་ནི་ཁོ་མ་དགའ་བའི་རྒྱུ་མཚན་བྱས་ནས་མི་དེ་དཔེ་དེ་ཁོ་རང་ཡིན་པའི་བཟོ་འདྲ། སྤྲང་པོ་ཁོ་རེད་ཟེར་ད། དངོས་གནས་བྱས་ན་ད་ཁོ་ལ་རྐྱེན་མང་པོ་ཡོད་རེད་ད། སོ་སོ་དེ་ལ་ཡོད་རེད། འབེན་མེད་ན་མདའ་གཞུ་ས་ཡོད་མ་རེད། སོ་སོ་འབེན་བཟོ་འདྲ་པོ་ཅིག་ཡོད་ཙང་ཕར་ཕྱོགས་དེ་ཁོང་ཁྲོ་ཟ་ས་ཅིག་ཆགས་ཀྱི་ཡོད་རེད། ཁོ་ལ་ཡང་རྒྱུད་ནས་བསྐུལ་མཁན་ཉོན་མོངས་ཡོད་རེད་ཟེར་འདྲ་པོ་དང་། དེ་ནང་བཞིན་ཁོ་དེ་རིང་ཡང་ཁྱིམ་ཚང་ནང་ལ་དཀའ་ངལ་བྱུང་ཡོད་རེད་ཟེར་མཁན་འདྲ་པོ་ད་ང་ཚོ་ནང་ཆོས་ནང་ལ་ད་མང་པོ་བཤད་བསྡད་ཡོད་རེད་བ། དེ་འདྲ་གང་ལྟར་ངས་སྙིང་པོ་ག་རེ་ཞུ་དགོས་རེད་ཟེར་ན། དཀའ་ངལ་འདི་ཚོ་སེལ་ཡས་ཀྱི་ཐབས་ལམ་འདི་རྒྱ་ཆེན་པོ་ཕྱོགས་ནས་ལྟ་ཐུབ་མཁན་ཅིག་ཤེས་ན། ཨ་ནི་ང་ཚོ་འདི་ཡོང་ས་རེད་བ། དེ་ཚོ་ནང་པའི་ཐབས་ལམ་ཅིག་རྙེད་ས་རེད་བ། རེད་བ། དཀའ་ངལ་ག་རེ་ཡིན་ན་ཁོ་ཞིབ་འཇུག་བྱས་ནས་རྒྱུ་ག་རེ་རེད་ཤག་རྐྱེན་ག་རེ་རེད་ཤག་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཨ་ནི་ལབ་ཡས་ཡོང་ས་རེད་ཟེར་གྱི་ཡོད་རེད། ད་མདོར་བསྡུས་ན། ང་ཚོ་ནང་ཆོས་ནས་ཐབས་ལམ་གཙོ་བོ་དེ་ད་ཐབས་དང་ཤེས་རབ་ཟེར་དེ་ཡིན་དེ་རེད། ངས་ནམ་རྒྱུན་ད་ཀླད་པ་དང་སྙིང་ཟུང་འབྲེལ་ཟེར་ལབ་བསྡད་ཀྱི་ཡོད་རེད། ཀླད་པ་དང་ཀླད་སྙིང་ཟུང་འབྲེལ་ཟེར། ཀླད་སྙིང་ཟུང་འབྲེལ་ཟེར་ལབ་དུས། སྙིང་དེ་ད་བྱམས་པ་དང་སྙིང་རྗེ་ཐབས་ཤེས་དེ། སེམས་བཟང་པོ་དེ་དགོས་རེད། སེམས་བཟང་པོ་ཡོད་ན་ཡོན་ཏན་མེད་ན། མི་འཇོན་ཐང་ཡོད་མ་རེད། ཧ་གོ་གི་མ་རེད་གནས་ལུགས། རེད་བ། བྱས་ཙང་ད་ང་ཚོ་ཤེས་རབ་དགོས་རེད་ཟེར་དུས་ད་མི་འཇོན་ཐང་ཡོད་མཁན་ཅིག་རྣམ་དཔྱོད་ཡོད་དེ་གནས་ཚུལ་ཚང་མ་ཤེས་མཁན་ཅིག་དགོས་རེད། གནས་ཚུལ་ཚང་མ་ཤེས་ཤེས་བྱ་ཡོན་ཏན་ཡག་པོ་ཡོད་ན་ཡང་སེམས་བཟང་པོ་མེད་ན། གང་ལས་སྡུག་ག་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། གཞན་པ་ནང་ལ་ཡིན་ན་རེད། ཁོ་སློབ་སྦྱོང་ཡག་པོ་ཡོད་མཁན་རྙོག་དྲ་ཚང་མ་སློབ་སྦྱོང་ཡག་པོ་ཡོད་མཁན་བཟོ་གི་འདུག་བ། ཁོ་ཁྲིད་ཤེས་ཀྱི་རེད། ཁ་བདེ་བོ་བཤད་ཤེས་ཀྱི་རེད། མི་ལ་ཕན་སེམས་ཡོད་མ་རེད། རེད་བ། དེ་འདྲ་བྱེད་དུས་རྙོག་དྲ་གང་ལས། བྱས་ཙང་འདི་དཔེ་དེ་སློབ་སྦྱོང་མེད་པ་ཤོག་ཟེར་སྨོན་ལམ་རྒྱབ་དགོས་ཡོད་འདྲ་བོ་ཆགས་འདུག་བ། དངོས་གནས་ཆགས་ཡོང་གི་འདུག་དེ་འདྲ་ཡིན་ཙང་གཉིས་ཀ་དགོས་ཀྱི་འདུག་གཙོ་བོ་ཕན་སེམས་སྤྱི་པ་ལ་གཞན་ལ་ཕན་སེམས་དེ་བྱེད། དེ་མཉམ་དུ་སློབ་སྦྱོང་དེ་ཡོད་ན་ཨེ་ནི་ཕན་གྱི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད། ད་ཀླད་སྙིང་ཟུང་འབྲེལ་ཟེར་གྱི་ཡོད་ན་འདྲ། ཐབས་ཤེས་ཟུང་འབྲེལ་ཟེར་གྱི་ཡོད་ན་འདྲ། ག་རེ་ཟེར་གྱི་ཡོད་ན་དེ་འདྲས་ཀྱི་ཆ་ནས་ནང་ཆོས་ཀྱི་ད་བཤད་བྱ་བ་བྱ་འདབ་གཤོག་གཉིས་ལྡན་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ད་ནམ་རྒྱུན་བྱ་འདབ་གཤོག་གཉིས་ལྡན་ཟེར་དེ་ཁོ། དེང་སང་གི་སློབ་སྦྱོང་ཡོད་པ། ཨ་ནི་སྲོལ་རྒྱུན་གྱི་ཡོན་ཏན་ཡོད་པ། རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་ཡོད་པ། དེ་འདྲས་ཀྱི་ཐོག་ནས་ནི་གཞན་གྱི་དཀའ་ངལ་མང་པོ་སེལ་ཐུབ་ཀྱི་རེད་ཞེས་གསུངས་བསྡད་དེ། ད་ང་ཚོ་སེམས་ལ་བཞག་ནས་འགྲོ་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཅིག་ཏན་ཏན་སེལ་ཐུབ་ཀྱི་རེད་བསམ་གྱི་འདུག་བྱེད་དུས་ད་ལྟ་ཚན་རིག་དང་ནང་ཆོས་ཀྱི་འབྲེལ་ལམ་འདི། ཞིབ་འཇུག་མང་པོ་བྱས་ནས་ང་ཚོ་ད་འགྲོ་དགོས་ཡས་ཅིག་རེད་མ་གཏོགས་ཀྱི་ལས་སླ་པོ་ཅིག་ནས་འདི་ཐག་ཆོད་ཡས་ཅིག་ད་མ་རེད། ཡིན་ན་ཡང་ད་ང་ཚོ་ལེགས་ཆ་དེ་ལེན་ནས་ཚན་རིག་གི་ལེགས་ཆ་དེ་ཚོ་ལེན་ནས། ཚན་རིག་ལ་ཕར་ལ་ཡིན་ན་ཡང་རིམ་པས་རིམ་པས་ང་ཚོ་ག་རེ་ཟེར་དགོས་རེད་ད། བཟང་སྤྱོད་ཀྱི་ཆ་དེ་ཚོ་དགོས་ཀྱི་འདུག་ཟེར་ཕར་ལབ་ཡས་དེ་ཚོ་དེ་ཚོ་ཡང་ང་ཚོ་གི་ཕར་ལབ། ཁོ་རང་ཚོ་ནས་ཚུར་དངོས་གནས་ཅིག་ད། ཉམས་མྱོང་ཟེར་ན་རེད། ཚན་རིག་པས་ད་བརྟག་དཔྱད་བྱས་ནས་རྙེད་པ་ཟེར་རེད། རྙེད་དོན་དེ་ཚོ་བེད་སྤྱོད་བཏང་ནས་ཡང་ཕར་ལབ་ཡས། དེང་སང་ཨ་མི་རི་ཀ་དང་དེ་ཡར་ཐོན་ཅན་གྱི་ལུང་པ་མང་པོ་ནང་ལ་ཚན་རིག་གི་གྲུབ་འབྲས་ཚན་རིག་གི་རྙེད་རེད་ཟེར་དུས་ཞེ་པོ་ཅིག་བརྩི་གི་འདུག་བ། ད་རྙེད་པ་ཁ་ཤས་ཅིག་དངོས་གནས་དྲང་གནས་སྤུས་དག་པོ་ཡོད་རེད་ད། ཁུངས་སྐྱེལ་ར་སྤྲོད་གསལ་པོ་བྱས་ནས་ཡོད་རེད་ད། དེ་ཚོ་ང་ཚོས་བེད་སྤྱོད་གཏང་དགོས་རེད། ཡང་ཚན་རིག་གི་ལབ་ཚད་ཡིད་ཆེས་བྱས་ཡོད་མ་རེད། ཁོ་ཚོ་འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་གི་ཡོད་རེད། ཡག་ག་ཅིག་ག་རེ་ཡོད་རེད་ཟེར། ཡག་ག་ད་འདི་བསམ་བློ་ཡང་ངས་ཅིག་ཞུས་ན་བསམ་སོང་། འདི་ཡག་ག་དང་སྡུག་ག་གཉིས་ཀ་ཆགས་རེད། ཡག་ག་དེ་ག་རེ་ཡོད་རེད་ཟེར་ན། ཚན་རིག་པ་ཚོས་ལ་ད་དེང་སང་ལྷག་པར་དུ་བདེན་པའི་དངོས་པོ་ཟེར་ཏེ། རེད་བ། བདེན་པའི་དངོས་པོ་ཟེར་ཏེ་ཞེ་པོ་རང་བེད་སྤྱོད་གཏང་གི་ཡོད་མ་རེད། བདེན་པའི་དངོས་པོ་རྙེད་སོང་ངས་ཟེར་ན་རྙེད་སོང་ཟེར་ལས་སླ་པོ་ཅིག་ལབ་གི་ཡོད་མ་རེད། ཕལ་ཆེར་བདེན་པའི་དངོས་པོ་རེད་ཤག་ཕལ་ཆེར་འདི་བདེན་པ་རེད་ཤག་ཟེར་མ་གཏོགས་མཐའ་གཅིག་ཏུ་བདེན་པ་རེད་ཤག་ཟེར་ལབ་ཁག་པོ་ཡོད་རེད་ཟེར་གོ་རེད། ཁོ་ཚོ་ག་རེ་ལབ་དགོས་ཟེར་ན་ད་ལྟའི་ཆ་ལ་འདི་བདེན་པ་རེད་ཤག་ང་ཚོས་འདི་འདྲ་རྙེད་སོང་། ཡིན་ན་གཏན་དུ་འདི་འདྲའི་བདེན་མེད་ངེད་ཚོས་ཧ་གོ་གི་མ་རེད། ཁོ་དཔྱད་པ་བྱེད་སྟངས་དང་རེད་བ། བསམ་བློ་བཏང་སྟངས་དང་ད་འཕྲུལ་ཆས་དང་དེ་འདྲ་མང་པོ་ཆགས་ནས་ཡང་རྙེད་དེ་ལས་ཁ་གསལ་རུ་འགྲོ་ཡི་དང་དེ་ལས་ཅིག་གོང་གི་བདེན་པ་འདྲ་བོ་ཅིག་རྙེད་ན་ད་ག་རང་ང་ཚོ་ཁས་ལེན་བྱེད་ཀྱི་ཡིན། ང་ཚོ་འདི་བཞག་གི་ཡིན་འདུག་ལབ་ཀྱི་ཡོད་རེད། ད་ཡག་པོ་ཆགས་ཏེ་གུ་ཡངས་པོ་ཡོད་རེད། ད་བསམ་བློ་གུ་ཡངས་པོ་ཡོད་རེད། ད་སྡུག་གི་ཆ་དེ་ཟེར་དགོས་རེད། སྡུག་གི་ཆ་ཟེར་དེ་ལབ་དགོས་ཡོད་ན་ག་རེ་ལབ་དགོས་ཡོད་ན། གང་ལྟར་ད་འོ་ན་ཁྱེད་རང་བདེན་པ་ཟེར་དེ་ཅིག་ནམ་ཡང་ཅིག་མཛུབ་བཙུགས་ས་མེད་དེ་ངས་ཅིག་རེད་པས་ཟེར་ལབ་ན། སྐད་ཆ་ཅིག་ཡོང་གི་འདུག་བ། ཡང་ད་ང་ཚོས་ནང་ཆོས་ཆ་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཆོག་བདེན་པ་གཉིས་ཡིན་ན་བདེན་པ་བཞི་དེ་འདི་འགྱུར་བ་གཏང་དགོས་ཡ་གལ་ཡོད་རེད་པས། ཡོད་མ་རེད་བ། དེ་བདེན་པའི་དངོས་པོ་རྙེད་པ་དེ་ཇི་སྲིད་ནམ་གནས་བར་དུ་བདེན་པ་ད་ག་རང་བསྡད་ཀྱི་རེད་མ་གཏོགས་འགྱུར་བ་གཏང་དགོས་ཡ་ཡོད་མ་རེད་ཟེར། ད་ང་ཚོས་དེ་འདྲས་བྱེད་དགོས་རེད་བ། ཁོའི་ལྟ་སྟངས་མ་འདྲ་རེད་འདུག་བ། ད་ང་ཚོས་ད་ལྟ་དེ་བརྒྱུད་པ་དེ་སངས་རྒྱས་བཅོམ་ལྡན་འདས་ནས་བྱས་མ་བྱས་ནས་ནི་པཎ་གྲུབ་དང་ད་སྐྱེས་བུ་དམ་པ་སུ་ཡིན་ན་སུ་དང་སུ་ཡིན་ན་དེ་ནས་མ་བརྒྱུད་ནས་བརྒྱུད་པ་དེ་ལ་གཙོ་བོ་བྱས་ནས་ནི་དེ་རང་ཡིད་ཆེས་བྱས་ནས་འགྲོ་བསྡད་ཅིག་ཆགས་བསྡད་དུས་དེ་ལ་ཁེ་ཕན་གཅིག་དང་སྐྱོན་གཅིག་གཉིས་ཀ་འདུག་བ། ཁེ་ཕན་གཅིག་ག་རེ་འདུག་ཟེར་ན། དེ་ནས་མ་བརྒྱུད་ཡོང་ཡས་དེ་ཡོང་ས་ཡོང་ཁུངས་དེ། ཆོས་ཐམས་ཅད་ཀྱི་གནས་ལུགས་མཁྱེན་མཁན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་གསུངས་ཡོད། ད་འདི་ནོར་བ་འཁྲུལ་བ་མེད་ཙང་ངས་མཚམས་མཚམས་བསྟན་བཤིག་ལངས་ནས་ད་རླུང་རྟ་རྒྱུགས་ཤག་ལབ་ཀྱི་ཡོད། ད་དེ་ལ་ཡིད་ཆེས་བྱས་ནས་བྱེད་ཡོད་པ་ཅིག་ཆགས་བསྡད་ཡོད་དུས། ད་ཁོ་ད་ལྟ་བར་དུ་འདུག་སེ་འགྲིག་བསྡད་ཡོད་རེད། མ་འོངས་པ་ལ་ཕལ་ཆེར་འགྲིག་འགྲོ་གི་རེད་བསམ་པ་འདྲ་ཅིག་དེ་ཆགས་འདུག་ཨ། ད་སྐྱོན་ཆ་ཅིག་ག་རེ་ཡོད་རེད་ཟེར་ན། དེ་བདེན་པ་ཡིན་པ་དེ་ང་ཚོ་གིས་ད་བཀའ་དང་བསྟན་བཅོས་མང་པོ་ནས་གསུངས་བཞག་པ་ད་ག་རང་བཞིན་ང་ཚོ་ཡག་པོ་ཅིག་ཤེས་ནས་སྒྲུབ་མ་ཐུབ་ན། ཁོ་ཡིད་ཆེས་རྐྱང་རྐྱང་བྱས་ནས་འགྲོ་བཞག་ན། མིས་དྲི་བ་བཏང་དུས་ལན་རྒྱབ་ཐུབ་ཀྱི་མ་རེད་བ། དེ་སྒྲུབ་ཐུབ་ཀྱི་མ་རེད་བ། ཆོས་ཁོ་རང་ནང་ལོགས་ལ་ཡོད་པ་ཡིན་ན་ང་ཚོ་གིས་ཤེས་ཐུབ་ཀྱི་མ་རེད་བ། དེ་མི་འདུག་ཞབས་འདྲེན་ཞུ་ཡོང་ཅིག་ཆགས་ཀྱི་འདུག་བ། ད་ཚན་རིག་པ་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ག་རེ་ཤེས་པ་དེ་ཁོ་རང་ཚོ་གིས་རྩིས་འདྲ་ཅིག་བརྒྱབ། རི་མོ་འདྲ་ཅིག་བྲིས། ཏག་ཏག་འདུག་སེ་སླེབས་སོང་ཟེར་ནས་སྟོན་ཡོང་གི་རེད། མ་གཏོགས་ཀྱི་དེ་འདུག་སེ་སྔོན་མ་བཤད་བཞག་དེ་ནི་ང་ཡིད་ཆེས་བྱེད་དགོས་ཟེར་གི་མ། ཨའིན་སི་ཊན་སྐད་གྲགས་ཆེན་པོ་རེད་དེ། ཨའིན་སི་ཊན་གྱིས་ཤེས་ཚད་ཚང་མ་ཡིད་ཆེས་བྱེད་དགོས། འགྱུར་བ་མང་པོ་ཕྱིན་ས་རེད། ཁོས་བཤད་ཕྱོགས་མང་པོ། བྱེད་དུས་དེ་ལ་ང་ཚོ་གིས་ད་སངས་རྒྱས་ཀྱི་གསུང་འདི་གཞིར་བཞག་བྱས་ནས་ཁོ་བདེན་པ་ཡིན་པ་ཏག་ཏག་འགྲིག་བསྡད་པ་རེད། ང་ཚོ་རླུང་རྟ་ཆེན་པོ་རེད་དེ། ཡིན་ན་ཡང་དེ་ང་རང་ཚོ་གིས་དཔྱད་པ་བྱས་ནས་ཁོ་ཡིན་པ་དེ་ཡིན་པ། གསེར་ལ་གསེར་སྒྲུབ་ཐུབ་ཡས་དེ་ད་ཤུགས་ཆེན་པོ་བྱས་ཡས་དེ་གལ་ཆེན་པོ་རེད་ཤག་བསམ་འདུག་འོ་དེ་འདྲ་རེ་ཞིག་རེད། ལགས་སོ། ད་ངས་འདི་བཞག་དགེ་བཤེས་ལགས་ཀྱིས་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་པ་ཡིན་མིན་སྐོར་ལ་ཅིག་གསུངས་གནང་སོང་། ཚན་རིག་པ་ཡིན་ན་ང་རང་ཚོ་ཚན་རིག་པ་ ཡིན་མིན། ཚན་རིག་ཡིན་མིན། ལའོ། ཚན་རིག་པ་མ་རེད། ཚན་རིག་ཡིན་མིན། ཚན་རིག་ལའོ་ལའོ། ཚན་རིག་ཚན་རིག་པའི་ད་ཚན་རིག་ཡིན་ན་ཚན་རིག་གི་ག་རེ་ཞུ་དགོས་རེད། བརྟག་དཔྱད་བྱེད་ས་དེ་ད་གཟུགས་ཅན་གྱི་ཆོས་ཅིག་འདི་འདྲས་སུ་ཆགས་ཡོད་རེད། ད་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་དེ་ད་གཟུགས་ཅན་ག་རེ་བརྟག་དཔྱད་བྱེད་ས་དེ་ད་ང་བརྟག་དཔྱད་ཚན་རིག་པ་ཡིན་ན་འཕྲུལ་ཆས་ཀྱི་ཕྱིན་ནས་བརྟག་དཔྱད་བྱེད་དགོས་རེད། ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་ཆོས་དེ་ད་འཕྲུལ་ཆས་ལ་བརྟག་དཔྱད་བྱེད་དགོས་རེད་པས། ཐར་པ་ཐམས་ཅད་མཁྱེན་པའི་དགོངས་པ་དེ་ཚོ་འདི་འདྲས་འཕྲུལ་ཆས་ལ་བརྟག་དཔྱད་བྱེད་དགོས་རེད། འདི་འདྲས་ཅིག་གསུངས་གནང་སོང་། ཨ་ནི་ག་རེ་ཞུ་དགོས། ད་སྤྱིར་བཏང་ང་རང་ཚོ་གི་ད་དེ་རིང་ཁ་སང་ཡང་ང་རང་ཚོ་བོད་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་དེ་ཡང་ཨ་ནི་སྡེ་ཚན་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཚན་པ་གསུམ་ལ་ཡང་བགོ་བཤའ་བརྒྱབ་ནས་འདི་འདྲས་ཞེས་གོང་ས་མཆོག་གིས་འདི་འདྲས་ཞེས་གསུངས་བཞག་པ་རེད། དཔེར་ན་Buddhist Science རེད་རེད་རེད། Buddhist Philosophy, Buddhist Religions. ད་Buddhist Science ཟེར་ན་ད་ནང་པའི་གི་ཚན་རིག་ད་Buddhist Philosophy ལབ་ན་ད་ནང་པའི་ལྟ་གྲུབ་ཟེར་བ་ལ། ད་Buddhist Religion ལབ་ན་ད་ཆོས་ལུགས་རང་བྱས་པ་འདི་འདྲས་བྱེད་ཡོང་དུས། ད་Buddhist Science འདི་ང་རང་ཚོ་ད་ནང་པའི་ཆོས་གཞུང་ནས་བཤད་བཞག་པའི་གི་ད་རྡུལ་ཕྲན་ཕྲ་མོའི་རྣམ་གཞག་ད་ག་ནང་བཞིན་ད་འདི་ནས་ངོས་ནས་ཡུལ་ངོས་ནས་བརྟག་དཔྱད་བྱེད་སྟངས། ད་རང་བཞིན་གྲུབ་མ་གྲུབ་འདི་འདྲས་ལ་སོགས་པ་བརྟག་དཔྱད་བྱེད་སྟངས་དེ་ཚོ་ཨ་ནི་འདི་ག་རེ་ཞུ་དགོས་རེད། Buddhist Science བཞག་དགོས་རེད། འདི་འདྲས་ཀྱི་སྡེ་ཚན་ཁག་གསུམ་ཕྱེ་བཞག་པ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་ག་རེ་ཞུ་དགོས་རེད། ད་ང་རང་ཚོས་ད་གཅིག་དྲི་བ་གཅིག་འདི་ག་འདྲས་ཟེར་ན་གཅིག་ཞུ་ཡ་གཅིག་བྱས། ད་དྲི་བ་གཉིས་པ་དེ་ད་ག་རེ་ཞུ་དགོས་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་གི་ད་མཁས་དབང་འགའ་ཤས་ཀྱིས་ད་religion མ་རེད། ད་ནང་ཆོས་religion མ་རེད། Religion ན་just faith ཡིད་ཆེས་གཅིག་པུ་བྱས་ཀྱི་ལམ་དུ་འགྲོ་དགོས་པ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བརྟག་དཔྱད་བྱས་ནས་བྱེད་འོས་པ། བཅོམ་ལྡན་འདས་རང་གིས་ཐ་ཚིག་ནན་པོ་སྒྲོག་ནས། དཔེར་ན་མདོ་ལས་ཀྱང་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་ལེགས་པར་བརྟགས་ལ་ང་ཡི་བླང་བར་བྱ། གུས་ཕྱིར་མིན། གསུངས་བཞག་པ་རེད། འདི་ལ་བརྟེན་ནས་འགྲོ་དགོས་རེད་བ། ད་དེང་སང་ང་རང་ཚོས་ད་མདོ་ལས་ཀྱང་ཟེར་མཁན་དེ་མདོ་དེ་ད་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་ཅིག་གསུངས་བཞག་ཆ་བཞག་པ་ཡིན་ན་མདོ་ལས་ཀྱང་ཟེར་མ་གཏོགས་ཅིག་མདོ་གི་མིང་མཚན་གསལ་པོ་ཞིག་གསུངས་པ་མ་རེད། ད་འདི་ལ་ཡང་ང་རང་ཚོའི་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་མང་པོ་ཞེ་པོ་ཅིག་འགའ་ཤས་ཀྱིས་ད་དེ་འདྲ་བའི་ཚིག་འདི་ད་ང་རང་ཚོ་རྒྱ་སྐད་ནས་བོད་སྐད་ནས་བསྒྱུར་བཞག་པའི་བཀའ་འགྱུར་ནང་ལ་ཡང་མདོ་འདི་གི་ད་ག་རང་ཚིགས་བཅད་འདི་འདི་འདྲའི་ཚིག་འདི་མི་འདུག་ཟེར། འདི་འདྲའི་གི་ཞུ་མཁན་གཅིག་བྱས། འགའ་ཤས་ཟེར་ན་ཚིག་འདི་ད་ག་རང་མེད་པ་ཡིན་ན་ཡང་མདོ་གཞན་པ་གང་ཡིན་ཅིག་ལ་ཚིག་འདི་དང་འདྲ་བའི་གི་ཚིག་ལྷུག་པོ་འདྲ་པོ་ཞིག་འདུག་འདི་འདྲའི་ཞུ་མཁན་ཅིག་ཁག་གཉིས་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད་ལ། ད་ང་རང་འདྲ་པོ་ཆ་བཞག་ན་ད་མཐོང་རྒྱ་ཆུང་བའི་རྐྱེན་གྱིས་དེ་འདྲའི་ཐོག་ལ་ཡ་ད་མདོ་ག་གི་ན་ཡོད་མེད་འདི་གི་མདོ་འདི་མཚན་འདི་འདྲའི་བརྟག་དཔྱད་བྱེད་ཆོག་མ་བྱུང་ལ། འདི་འདྲའི་ཟེར་བྱུང་མ་སོང་ཞུ་ཡ་ཡིན། ད་དགེ་བཤེས་ལགས་མཆོག་གིས་འོ་དེ་ག་འདྲས་ཡོད་ན་ཅིག་གསུང་རོགས་གནང་། བྱས་ཙང་ད་ད་ལྟ་ང་ཚོ་རོབ་རོབ་ཅིག་བྱས་པ་ཡིན་ན་ཨ་ནི་ནང་པའི་ཚན་རིག་ཟེར་ལབ་དུས་ཁོ་ཚན་རིག་དང་གང་ལ་གང་འཚམ་འདྲ་པོ། ཁོ་འཕྲུལ་ཆས་བེད་སྤྱོད་བཏང་གི་ཡོད་ན་འདྲ་མེད་ན་འདྲ་དཔྱད་པ་བྱས་ནས་མར་བཤད་ཡོང་དུས་རེད་བ། དཔྱད་པ་བྱས་ནས་ད་འཕྲུལ་ཆས་བེད་སྤྱོད་བཏང་གི་མེད་ན་ཡང་དཔྱད་པ་བྱས་ནས་བཤད་ཡོང་གི་ཡོད་པ་ཡིན་དུས་ད་ཚན་རིག་དང་འདྲ་པོ་ཆགས་པ་ཡིན་ཙང་ནང་པའི་ཚན་རིག་ཟེར་ལབ་ན་འགྲིག་ཡོད་ཀྱི་རེད་བསམ་གྱི་འདུག་མ་གཏོགས་ཀྱི་ཞིབ་ཚགས་པོ་བྱས་ནས་བྱས་ན་ཡང་ག་འདྲ་ཡིན་ན། ནང་པའི་ཚན་རིག་ཡིན་ཚན་རིག་མ་ཡིན་ཟེར་ལབ་དགོས་ཡོད་ན་མེད་ན་རེད་བ། འདི་འདྲས་ད་བསམ་བློ་བཏང་ཡས་འདུག་བ། འོ་འདི་གཅིག་རེད། གཉིས་པ་དེ་ད་ལྟ་ནང་པའི་ཆོས་དེ་སྤྱིར་བཏང་གི་བསམ་བློ་གཅིག་བཏང་ན་ཆོས་མ་ཡིན་ཟེར་དེ། Religion ཟེར་དེ་ཟེར་དགོས་རེད། Religion ཟེར་དེ་ད་ཆོས་ཟེར་ལབ་དུས་ཡང་ཚིག་མང་པོ་གོ་དགོས་རེད་བ། Religion ལ་ཆོས་ཟེར་བསྒྱུར་གི་ཡོད་རེད། Dharma ལ་ཆོས་ཟེར་བསྒྱུར་གི་ཡོད་རེད། ད་Dharma བསྒྱུར་བ་ཡིན་ན་འགྲིག་གི་ཡོད་རེད། ཆོས་རེད། Religion ཟེར་འདི་ལ་བསམ་བློ་བཏང་ནས་ཆོས་བསྒྱུར་བ་ཡིན་ན་འདི་ཆོས་དེ་རེད་དམ་མ་རེད་ཟེར་ན། ད་དྲི་བ་ཡོད་རེད། གང་ཡིན་ཟེར་ན་ནུབ་ཕྱོགས་པ་གིས་བེད་སྤྱོད་བཏང་སྟེ་Religion ཟེར་དེ། དད་པ་གཙོ་བོ་བྱས་བཞག་པ། དད་པ་རྐྱང་རྐྱང་ལབ་ན་འགྲིག་ཡོད་མེད་གང་ཤེས་ཏེ། དད་པ་དེ་ད་དད་པ་དེ་ག་དད་པ་ཟེར་དགོས་མ་རེད། དད་པ་དེ་ང་ཚོ་ལ་ཡོད་རེད་བ། དད་པ་དེ་འཇིག་རྟེན་བཀོད་པ་པོ་གཅིག་ལ་དད་པ་གཙོ་བོ་བྱས་ཏེ་ངའི་ཆོས་ལུགས་གཅིག་ལ་ཨ་ནི་Religion ཟེར་ལབ་པ་ཡིན་ན། ད་ང་ཚོ་འཇིག་རྟེན་བཀོད་པ་པོ་གཅིག་ལ་དད་པ་གཙོ་བོ་བྱེད་མཁན་ཆོས་ལུགས་མ་རེད་བ། འཇིག་རྟེན་བཀོད་པ་པོ་ཁས་ཁོ་རང་ལེན་གྱི་ཡོད་མ་རེད་བ། སྤྱིར་བཏང་དད་པ་ཡོད་རེད་དེ། འོ་འདི་འདྲའི་ཆ་ནས་ནི་ཆོས་མ་རེད། ད་ག་རེ་རེད་ཟེར་ན། Science of Mind། བསམ་བློའི་ཚན་རིག་རེད་ཟེར་ཡ་རེད་བ་དང་རེད་བ། ཡང་མིན་ན་way of life, way of living། ད་ཁོ་ཚོ་མི་ཚེ་ཟེར་ན་རེད། ད་འདི་མི་ཚེ་སྐྱེལ་སྟངས་ཀྱི་དེ་འདྲའི་གི་ཆོས་ལུགས་རེད་ཟེར་གྱི་རེད་བ། ད་དེ་འདྲའི་ཡང་འགའ་ཤས་ཀྱིས་ཅིག་ག་རེ་ཟེར་དགོས་རེད། སེམས་ཁམས་རིག་པ་བཟོ་འདྲ་ཅིག་རེད་ཟེར་མཁན་འདྲ་བོ་དང་དེ་འདྲས་མ་གཏོགས་ཀྱི་ནུབ་ཕྱོགས་པའི་ཆོས་དེ་མ་རེད་ཟེར་གྱི་ཡོད། ད་ཡིན་ན་ཡང་འདི་དབྱེ་བ་ཕྱེ་ཡས་ཡོད་རེད། ཆོས་ལུགས་གང་དང་གང་ཡིན་ན་འདི་ལ་ཁོ་གི་ལྟ་གྲུབ་ཀྱི་ཆ་གཅིག་དང་ཁོ་གི་བསླབ་བྱའི་གི་ཆ་གཅིག་གཉིས། བསླབ་བྱའི་གི་ཆ་ནས་ཡང་མང་པོ་འདྲ་བོ་ཡོད་རེད། དཔེར་ན་མི་ལ་བརྩེ་བ་བྱེད་དགོས་རེད། འཆམ་མཐུན་བྱེད་དགོས་རེད། གནོད་པ་མ་སྐྱེལ་ཟེར་དེ་ཆོས་ལུགས་ཚང་མ་ཡོད་རེད་བ། དེ་འདྲའི་ཆ་ནས་ཡང་རི་ལི་ཇན་རེད་དེ་གི། ཆོས་ལུགས་གཞན་དང་གཅིག་པ་རེད་དེ་གི། ད་ལྟ་གྲུབ་ཆ་ནས་ཡང་དཔེ་དེ་ཁག་ཁག་རེད། མ་འདྲ་ཆགས་རེད། རེད་བ། དེ་འདྲའི་བསམ་བློ་བཏང་ཡ་འདུག་བ། ལ་རེད། ལ། ཨོ་མདོ་འདི་ད་འདི་རྒན་ལ་ཆ་ཚང་གསུང་གི་ཡོད་རེད། འདི་དེབ་མང་པོ་ནས་བྲིས་ས་རེད། ད་འདི་འདི་ངོ་མ་ངས་ད་འདི་ཧོབ་སེ་བྲིས་མ་སོང་། རྒན་གྱིས་དེ་དཔེ་ཆ་གཅིག་ང་གནང་ཆོག་གཅིག་ནང་ལ་མདོ་འདི་དེ་མིང་འདི་ཚང་མ་བྲིས་ཤག་དགེ་སློང་དག་གམ་མཁས་རྣམས་ཟེར་འདི་མདོ་འདི་མིང་འདི་བྲིས་ཤག་ལ། ལ། རེད། ཁྱེད་རང་གསུང་གནང་ན། རྒྱལ་མཚན་རྣམ་གྲོལ་ལ་གསུང་གནང་དང་། ཆ་ཚང་འདི་སྤྲད་ཡོད་རེད། ཁོ་ཚོ་དེ་ཉམས་ཞིབ་བྱས་ནས་མདོ་མང་པོ་མིང་ ད་འདི་ཚིག་དེ་སྤྱིར་བཏང་སངས་རྒྱས་ག་རེ་ཟེར་བསྟན་བཅོས་ཚོ་ནང་ལ་མང་པོ་དྲངས་ཡོད་རེད། དྲངས་ཙང་ནས་གང་ག་ལོ་སངས་རྒྱས་གསུང་ཡིན་པ་གཞི་བཞག་ཅིག་དྲངས་ཡོད་རེད། ད་ལྟ་ཚད་མེད་དེ་ཁོ་ན་ཉིད་རྩ་འགྲེལ་དང་དུས་འཁོར་འགྲེལ་པ་དང་དེ་ཚོ་མང་པོ་ནང་ལ། དེ་ལྟར་ཚིགས་བཅད་འདི་དགེ་སློང་དག་གམ་མཁས་རྣམས་ཚིགས་བཅད་ལྟ་བུའི་ཚིག་གི་ལེགས་པར་བརྟགས་ལ་བླང་བར་བྱ། གུས་ཕྱིར་མི་ཟེར་གཅིག་དང་། ཡང་འདི་མིན་པ་ཚིགས་བཅད་ཡང་ཏོག་ཙམ་འགྱུར་ཏོག་ཙམ་མ་འདྲ་ཅིག་ཚིག་སྦྱོར། དགེ་སློང་དག་ཟེར་ཚིག་འདི་མེད་པ་བྱས། ཨ་ནི་གཞན་དག་ཚོ་མང་ཆེ་གཅིག་པ་གཅིག་ཀྱང་དོན་དག་གཅིག་པ་གསུང་ཚུལ་གཅིག་ཡོད། ད་འདི་ཡོད་གསུང་ཚུལ་གཅིག་དེ་དངོས་གནས་དྲང་གནས་དེ་སངས་རྒྱས་བཀའ་ནང་ག་པར་རག་ཟེར་ན། དཔལ་སྟོབས་པོ་ཆེའི་རྒྱུད་ཟེར་གྱི་འདུག་དེ་རེད། དཔལ་སྟོབས་པོ་ཆེའི་རྒྱུད་ཟེར། འོ་འདི་ནང་ལ་རག་གི་འདུག་དཔལ་སྟོབས་པོ་ཆེ་ཟེར་རྒྱུད་ནང་ལོགས་ལ་ཡ། དགེ་སློང་དག་ཟེར་འདི་ཡོད་མ་རེད་མ་གཏོགས་གཞན་དོན་དག་གཞན་དག་གཅིག་པ་གཅིག་རྐྱང་རེད་པས། བླང་བར་བྱ་བའི་མོས་པའམ། གཞན་གྱིས་མཁས་པ་འཇུག་མི་བྱ་ཟེར་ཟེར་བ་འདི་ལ་དོན་དག་ལ་དེ་འདྲར་བྱས་དོན་དག་ལ་ཚིགས་བཅད་ལྟ་བུའི་ཚིག་གི་ལེགས་པར་བརྟགས་པ་ང་ཡི་ག་བླང་བར་བྱ་བའི་མོས་པའམ། གཞན་གྱིས་མཁས་པ་འཇུག་མི་བྱ་ཟེར་བ་འདུག་ཟེར་ཏེ་ཚིག་སྦྱོར་མ་འདྲ་འདུག་དེ་མ་གཏོགས་དོན་དག་ད་ག་རེད། ད་དགེ་སློང་དག་ཟེར་ཚིག་བསྟན་བཅོས་ཕལ་ཆེར་15་16་ནང་ལ་ཡ་དྲངས་གནང་བཞག་དེ་ཚང་པའི་ཁུངས་དེ་ཚོ་མང་པོ་ད་ངས་ག་ཚོད་དུ་བྱང་ཆུབ་སེམས་འགྲེལ་གྱི་ཐོག་ལས་ཀ་བྱས་ནས་དེབ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཡ་གླེང་བརྗོད་ནང་ལོགས་ལ་ཡ་འདིའི་ཚིག་དེ་ཚོ་ག་བ་ག་བ་ཡིན་མིན་དེ་མ་བཀོད་ཡོད། གངས་ཅན་སློབ་དཔོན་འཕགས་པ་ལྷ་གི་ཡིད་བཞིན་སྙིང་པོ་ཀུན་ལས་བཏུས་པ་སོགས་པ་དང་ད་ལྟ་ནང་གི་སློབ་དཔོན་ཀ་མ་ལ་ཤཱི་ལའི་གཞུང་དང་དུས་འཁོར་འགྲེལ་ཆེན་སོགས་པ་ཚོ་ཕལ་མང་པོ་ནང་ལ་ཡ་དེ་ཚིགས་བཅད་དྲངས་ནས་དྲངས་དུས་ཙམ་ནས་སོ་སོའི་བསྟན་བཅོས་ནང་ལོགས་ལ་ཡ་བཅུག་ཅིག་དྲངས་གནང་བཞག་འདུག་སྟེ། བཅུག་སྟངས་དེ། སངས་རྒྱས་ཀྱིས་འདི་འདྲ་གསུངས་ཡོད་རེད་ཅེས་བྱས་པས་སངས་རྒྱས་གསུངས། སངས་རྒྱས་ལ་ཡ་བའི་ཞལ་འཕངས་ནས་འུ་ཚུགས་དྲངས་གནང་བཞག་དེ་ཚོ་སངས་རྒྱས་གསུངས་ཡིན་པ་དེ་གསལ་པོ་ཞེ་པོ་རེད། ཡིན་ནའི་ད་སངས་རྒྱས་གསུང་ངོ་མ་རག་ཡ་དེ་ཚོ་ད་ལྟ་བ་དེ་དཔལ་སྟོབས་པོ་ཆེའི་རྒྱུད་རྒྱལ་པོ་ཟེར་བ་དེ་ནང་མ་གཏོགས་གཞན་དག་ནང་ད་ལྟ་ང་ཚོ་རག་མ་སོང་། ད་རག་མ་རག་ང་ཚོ་མ་རག་རྒྱུ་མཚན་གྱིས་ཡོད་མ་རེད་ལབ་ན་འགྲིག་མ་རེད་བ། ཁྱེད་ཀྱིས་པས་ག་རེ་ཟ་མ་ཐོས་ཤེས་བྱ་མང་། ཨ་ནི་བོང་བུས་མ་བགྲོད་ལམ་འགྲོ་མང་གསུངས་པ་རེད། དེ་ནང་བཞིན་ཇི་ལྟར་ང་ཚོས་མ་རག་ཙང་ལབ་ན་འགྲིག་མ་རེད་ཟེར་བ་དེ་རེད།